ཐོག་མ་དེ་རྒན་དབྱངས་སྒྲོན་ལགས་གཙོས་པའི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ངའི་བརྗོད་གཞི་དེ་དམིགས་བསལ་ཤེས་ཡོན་ཡིན། ཨ་ནི་དམིགས་བསལ་ཤེས་ཡོན་ལབ་དུས་ད་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་ཚོ་ལ་སློབ་ཁྲིད་གནང་མཁན་དེ་ཚོ་ལ་ཨ་ནི་དམིགས་བསལ་ཤེས་ཡོན་དགེ་རྒན་བྱས་བྱས། ད་དྲི་བ་དང་པོ་འདི་ཆགས་དུས་ངེད་ཀྱིས་དམིགས་བསལ་དགོས་མཁོ་ཅན་ལབ་ན་སུ་རེད་ཟེར། ང་ཚོ་སྤྱིར་བཏང་སློབ་གྲྭའི་ཁོར་ཡུག་ནང་ལོགས་ལ་ཨ་ནི་སློབ་ཕྲུག་གི་གནས་སྟངས་དང་རིག་སྟོབས་དང་རྒྱབ་ལྗོངས་འདྲ་མི་འདྲ་ཡོད་དུས་ཙམ་པ་ལ། དེ་ནང་ལོགས་ནས་སློབ་ཕྲུག་ལ་རོགས་རམ་ཐོབ་པ་དགོས་མཁན་རིགས་ཅིག་ཡོད་ར། དེ་ཚོ་དམིགས་བསལ་དགོས་མཁོ་ཅན་གྱི་དེ་ནང་ཆགས་བསྡད་འདུག་དཔེར་ན་ཆ་བཞག་ན། སློབ་ཕྲུག་ནང་ལོགས་ལ་རིགས་གཅིག་དེ་འདྲ་ཡོང་གི་རེད། འགུལ་སྐྱོད་དཀའ་ངལ་ཡོད་དེ་ངས་གཟུགས་པོ་ཡར་མར་འགུལ་སྐྱོད་བཏང་ཡ་ལ་སོགས་པ་ར། ཨ་ནི་ཁ་ཤས་རིགས་གཅིག་ད་ལྟ་མིག་ཡག་པོ་མ་མཐོང་ཡ་ལ་སོགས་པ། ཨ་ནི་དེ་ནས་ཨམ་ཅོག་ཡག་པོ་མ་གོ་ཡ། ཨ་ནི་དེ་ནས་ཁ་ཤས་སྨྲ་བརྗོད་ཀྱི་དཀའ་ངལ་ཡོད་མཁན། སྐད་ཆ་སྒྲ་དག་པོ་བཤད་མ་ཐུབ་ཡ་དང་སྐད་ཆ་འགག་བསྡད་ཡ་དང་དེ་འདྲ་གཅིག་ཡོང་མཁན་ཡོད་རེད། ཨ་ནི་རིགས་གཅིག་ད་ལྟ་ང་ཚོ་རིག་སྟོབས་ཞན་པ་ལབ་ཀྱི་ར། སྤུ་གུ་མང་དག་གི་རིག་སྟོབས་ཏག་ཏག་འགྲོ་མ་ཐུབ་ཡ་དང་ཤེས་ཡོན་ལ་འགོར་པོ། ཨ་ནི་རིགས་གཅིག་ད་ལྟ་ང་ཚོ་འབྱུང་འཕྲོད་རང་བཞིན་རིག་སྟོབས་ཡག་པོ་ཡོད་རེད་དེ་ཡིན་ནའི་སྦྱང་བའི་སྐབས་སུ་འཁྲུལ་སྣང་ལས་བྱེད་ར་དེ་ཚོ། ད་ཡིན་ནའི་དེང་སང་འཕྲུལ་ཆས་རྐྱེན་པས་ཀྱི་ཨ་ནི་དཀའ་ངལ་མང་པོ་ཅིག་སེལ་ཐུབ་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་ན་གཟུགས་པོ་འགུལ་སྐྱོད་ཀྱི་དཀའ་ངལ་ཡོད་པ་ཡིན་ན་དེང་སང་འཁྱིལ་འཁོར་བེད་སྤྱོད་བཏང་བྱས་ག་ལོར་དཀའ་ངལ་སེལ་ཐུབ་ཡ་དེ་འདྲ་ཡོང་གི་འདུག་ད་ཝིལ་ཆེར། རྐང་པ་དང་ལག་པ་ལ་སོགས་པའི་དཀའ་ངལ་ཡོད་པ་ཡིན་ན་རྐང་ཚབ་ག་རེ་དང་དེ་འདྲ་ཅིག་ཡོང་བསྡད་ཀྱི་རེད། ཨ་ནི་མིག་མཐོང་གི་མེད་པ་ཡིན་ན་མིག་ཤེལ་གྱོན་ཡ་ལ་སོགས་པ། ཨ་ནི་ཨམ་ཅོག་ཡག་པོ་གོ་གི་མེད་པ་ཡིན་ན་ང་ཚོ་ཨམ་ཅོག་ཡག་པོ་གོ་ཡ་གི་འཕྲུལ་ཆས་དེ་འདྲ་བཀར་བྱས་ཨམ་ཅོག་ཡག་པོ་གོ་ཐུབ་ཡ་དཀའ་ངལ་སེལ་ཐུབ་ཡ་དེ་འདྲ་ཡོང་གི་རེད། ཡིན་ན་ཡང་རིགས་གཅིག་དེ་འདྲ་ཡོད་རེད། ད་ང་ཚོ་གི་འཕྲུལ་ཆས་ཀྱི་དཀའ་ངལ་སེལ་ཐུབ་ཀྱི་རེད་དེ། ཡིན་ནའི་འཕྲུལ་ཆས་གཅིག་པོ་གིས་མིན་པ་ད་དུང་རོགས་སྐྱོར་ཐོབ་པ་དགོས་མཁན། དཔེར་ན་ཆ་བཞག་ན་ད་ང་ཚོ་མིག་ཅེས་མཐོང་གི་མེད་པ་ཡིན་ན་ཁོ་ཚོ་ལ་ལོང་ཡིག་བསླབ་དགོས་བྱེད་ཀྱི་ར། ལོང་ཡིག་ལབ་ནས་འབུར་ཡིག་ལབ་ནས་ད་དེ་ཚོ་དམིགས་བསལ་དགེ་རྒན་ཚོ་གིས་བསླབ་གནང་གི་རེད། ཨིན་དྲ་རང་ཐོག་ལ་སོ་སོ་ཆེད་ལས་ལོགས་ཀ་ཡོད་རེད། ཨ་ནི་སློབ་ཕྲུག་ཨམ་ཅོག་གོ་གི་མེད་པ་ཡིན་ན་ཨམ་ཅོག་ཅེས་གོ་གི་མེད་པ་ཡིན་ན་ཁོ་ཚོ་ལ་བསླབ་པའི་དེ་ང་ཚོ་ལག་བརྡ་བསླབ་དགོས་བྱེད་ཀྱི་ར། ལག་པའི་བརྡ་སྤྲད་ནས་མི་མཉམ་དུ་སྐད་ཆ་ག་འདྲ་ཞིག་བཤད་དགོས་མེད་དེ་ཚོའི་ཆེད་ལས་པ་དེ་དམིགས་བསལ་ཤེས་ཡོན་དགེ་རྒན་རང་ཚོ་གིས་བསླབ་ཀྱི་རེད། དེ་ནང་ལོགས་ན་ངེད་ཀྱིས་གོང་དུ་ཞུ་བ་ནང་བཞིན་རིག་སྟོབས་ཞན་པ་དང་འབྱུང་འཕྲོད་རང་བཞིན། ཨ་ནི་ད་དུང་དེ་ནང་ལོགས་ལ་རང་གཡེང་དེང་སང་ཆ་ལ་རང་གཡེང་གི་དཀའ་ངལ་དེ་དཔེ་ཤུགས་ཆེན་པོ་རེད། རང་གཡེང་ལབ་དུས་ཙམ་པ་ལ་Autism Spectrum Disorder དེ་ཚོའི་རིགས་ལ་ཨ་ནི་དམིགས་བསལ་དགེ་རྒན་ཚོ་གིས་ག་འདྲས་བསླབ་དགོས་འདུག་ཟེར། འཕྲུལ་ཆས་བརྒྱུད་ནས་ཐབས་ལམ་མང་པོ་ཡོད་རེད་དེ། དངོས་སུ་དགེ་རྒན་རང་གིས་ཡང་ཁོང་ཚོ་གི་གནས་སྟངས་ལ་གཞི་བཞག་ནས་ཨ་ནི་སློབ་ཚན་ཁྲིད་ཡ་དེ་འདྲ་ཡོང་གི་རེད། ད་འོན་ཏེ་དམིགས་བསལ་ཤེས་ཡོན་ལབ་དུས་ཙམ་པ་ལ་ཨ་ནི་སྤུ་གུ་དམིགས་བསལ་ཚོ་ལ་ཨ་ནི་སློབ་ཁྲིད་གནང་མཁན་ཅིག་ཡོད་ར། དེ་ཚོ་བྱས་ཨ་ནི་ཁོང་ཚོ་གི་སློབ་ཁྲིད་གནང་སྟངས་དེ་ག་འདྲས་རེད་ལབ་པ་ཡིན་ན། ང་ཚོ་གི་སློབ་ཕྲུག་ལ་དང་པོ་ཉིད་ལ་དཔྱད་ཞིབ་བྱེད་རེད། སྤུ་གུ་སུ་འདྲ་བྱེད་པ་ཡིན་ད་དཔྱད་ཞིབ་བྱེད། ཁོ་རང་གི་གནས་ཚད་དེ་ག་པ་ལ་འདུག་གས། ཁོ་རང་ལ་ཡང་རྩལ་མི་འདྲ་བ་དེ་འདྲ་ག་འདྲས་འདུག་གས། ཡང་ཁོ་རང་གི་ཞན་ཆ་ག་འདྲས་འདུག་གས། དེ་ཚོ་ལ་གཞི་བཞག་པའི་ཐོག་ནས་ཨ་ནི་སློབ་ཚན་འཆར་འགོད་བྱེད་ཡ། སློབ་ཚན་འཆར་འགོད་བྱེད་ཚར་ནས་སློབ་ཚན་དེ་འཆར་འགོད་དེ་དམིགས་བསལ་དགེ་རྒན་ཁོ་རང་གཅིག་པོ་མིན་པ་ཕ་མ་དང་མཉམ་རུབ་བྱས་ནས་ར། སློབ་ཚན་འཆར་འགོད་བྱེད་ཡ། སློབ་ཚན་འཆར་འགོད་བྱེད་རྒྱུ་དེ་ཨ་ནི་ཕར་ལག་བསྟར་བྱས་ནས་ཨ་ནི་ཁོ་ཚོ་ལ། ད་དེང་སང་གི་དུས་ཚོད་ལ་མང་པོ་ཅིག་གིས་སེམས་འཚབ་བྱེད་བསྡད་ག་ལབ་ན། ད་ང་ཚོ་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་གྲངས་ཐོ་ཞིག་ཡོད་ར། འདི་ཕར་འགྲོ་གི་འདུག་ཟེར་ནས་ར། ད་ང་ཚོ་བོད་པའི་སློབ་གྲྭ་གཅིག་པོ་མ་རེད། རྒྱ་གར་སྤྱི་ཚོགས་ནང་ལ་ད་ག་རང་རེད། གྲངས་ཀ་འདི་ཕར་ལོ་ནས་ལོ་ཕར་འགྲོ་གི་རེད། རྒྱ་གར་སྤྱི་ཚོགས་གཅིག་པོ། རྒྱ་གར་སྤྱི་ཚོགས་དང་མཉམ་དུ་ད་ཕྱི་རྒྱལ་ཁབ་ཁག་ལ་ས་ཆ་ག་པར་ཡིན་པ་ནས་དམིགས་བསལ་དགོས་མཁོ་ཅན་གྱི་གྲངས་ཀ་ཞིག་ཡོད་ར། ཡར་འཕར་བསྡད་ཡོད་རེད། ད་འདི་གྲངས་ཀ་འདི་ག་ཅིག་འཕར་གྱི་ཡོད་རེད་ཟེར་ནས་མང་པོ་ཅིག་ལ་འོ་འདི་དྲི་བ་སླེབས་བསྡད་ཡོད་རེད། ད་འདི་རྒྱུ་རྐྱེན་མང་པོ་ཅིག་འཛོམས་ནས་མ་གཏོགས་གཞན་རྐྱེན་འདི་རེད་ལབ་ཅེས་དམིགས་བསལ་བཤད་ཡོད་མ་རེད། ད་འདི་སྒང་ལ་མཁས་དབང་ཚོས་ཀྱི་ཉམས་ཞིབ་བྱེད་དང་བྱེད་བཞིན་པ་རེད། ཡིན་ནའི་རྒྱུ་རྐྱེན་འདི་རེད་ཤག་ལབ་གཅིག་སྟོན་ཡས་ཡོད་མ་རེད། ཨ་ནི་རྒྱུ་རྐྱེན་མང་པོ་ཅིག་འཛོམས་བསྡད་དུས་ཨ་ནི་འདི་གྲངས་ཀ་འཕར་ཡ་ཅིག་ཡོད་ར། ཨ་ནི་འདི་ན་རྒྱུ་རྐྱེན་ནང་ལོགས་ནས་གཅིག་འདི་རེད། ད་ང་ཚོ་དེང་སང་གི་ག་ལབ་དགོས་རེད། མི་ཚེ་སྐྱེལ་སྟངས་ཅིག་ཡོད་ར། ཁྱིམ་ཚང་གི་ཁོར་ཡུག་ཡིན་ནའི་རེད། ཞལ་ལག་མཆོད་སྟངས་རེད། ཉིན་རེ་ཉིན་རེ་བསྡད་སྟངས་རེད། ཁོར་ཡུག་རྐྱེན་པའི་དཀའ་ངལ་འདི་འདྲ་མང་པོ་འབྱུང་གི་རེད། ད་འདི་ནང་ལོགས་ནས་ར། ད་སྤུ་གུ་འདི་སྐྱེ་དགོས་ཡ་གི་ད་རིམ་པ་གསུམ་འདྲ་བོ་ཞིག་ནས་གཞི་བཞག་པ་ཡིན་ན་བཤད་པ་ཡིན་ན་ར། ད་ང་ཚོ་སྤུ་གུ་མངལ་ལ་ཆགས་པའི་སྐབས་སུ་ཕ་མའི་གི་ཞལ་ལག་མཆོད་སྟངས་རེད། ཨ་ནི་ང་ཚོ་གི་མངལ་ཆུང་ལམ་ལྷོང་མ་བྱུང་བ་དེ་འདྲ་ཡོང་གི་འདུག་ཕ་མ་ཕྲུ་གུ་མངལ་ལ་ཡོད་སྐབས་སུ་ཡང་ཕ་མ་ནད་ན་ཚ་དེ་འདྲ་ཡོད་པ་ཡིན་ན། སྤུ་གུ་མཚེ་མ་སྐྱེ་བ་ཡིན་ན། ཨ་ནི་ག་དུས་ནས་སྤུ་གུ་གཅིག་དེ་ད་ག་དུས་རྟག་པ་ད་ཡོང་སྲིད་མ་རེད། དེ་ནས་ཕལ་ཆེར་ལ་ར་སྤུ་གུ་གཅིག་དེ་རིག་སྟོབས་དེ་ཞན་པ་སླེབས་ཀྱི་རེད། ཕ་མ་མངལ་ལ་ཡོད་སྐབས་སུ་ཕྲུ་གུ་མངལ་ལ་ཡོད་སྐབས་སུ་ཡང་བརྡབ་སྐྱོན་རིགས་བྱུང་ཡ་ལ་སོགས་པ། ཐ་མག་དང་ཆང་རག་ལ་ཡང་ལག་པ་མང་པོ་འཆང་གི་ཡོད་པ་ཡིན་ན་ར། གློག་པ་དང་འདི་རིགས་ལ་ཕར་ཚུར་ག་ལབ་དགོས་རེད། བེད་སྤྱོད་མང་པོ་བྱེད་བསྡད་ཡ་དང་། ཨ་ནི་གཅིག་དེ་ཡོང་གི་རེད། ཕ་མའི་ལོ་ཚད་ཅིག་ཡོད་ར། ང་ཚོ་སྤྱིར་བཏང་ཨ་མ་དེ་གི་ལོ་ཚད་ལོ་35ཡིན་པ་ཡིན་ན་ཨ་ནི་སྤུ་གུ་དམིགས་བསལ་སྐྱེ་ཡ་གི་ཉེན་ཁ་ལྗིད་པ་ཡོད་རེད་ཟེར་བྱས་ར། གཉིས་པ་དེ་ག་ལབ་ན་ཕྲུ་གུ་ཕ་མའི་མངལ་ནས་ཕྲུ་གུ་མར་དོན་ཁ་ལྷ་མོ་དེ་ལ་ར། ང་ཚོ་སྐབས་རེ་སྤུ་གུ་ལམ་སང་དོན་མ་ཐུབ་ནས་ཨ་ནི་ཟུག་རྒྱག་ནས་མང་པོ་ལྷག་གི་འདུག་དེ་དུས་ཆུ་དེ་ཚང་མ་མར་ཐོན། ཨ་ནི་ཆུ་དེ་གཙོ་བོ་དེ་ག་ལབ་ན་དེ་ནང་ལ་ཨོག་སི་ཇན་ཡོད་དུས། ཨ་ནི་དེ་རྐྱེན་པས་ཡང་སྤུ་གུ་དབུགས་མ་བཏང་ཡ་ལ་སོགས་པ། ཨ་ནི་ང་ཚོ་སྤུ་གུ་གི་ཨ་མའི་ལྟེ་བ་དེ་ར་ཨ་ནི་སྤུ་གུ་གི་མཇིང་པ་ལ་འཁྲིལ་བྱས་ཡང་ཀླད་པ་ལ་ཨོག་སི་ཇན་ཏག་ཏག་འགྲོ་མ་ཐུབ་ཡ་དེ་འདྲའི་རྐྱེན་པས་ཡོང་སྲིད་པ་རེད་ར། གསུམ་པ་དེ་ར་སྤུ་གུ་སྐྱེས་ཚར་ནས་ང་ཚོ་སྤུ་གུ་སྐྱེ་བ་དང་ལམ་སང་ངུ་གི་འདུག་འོ་འདི་ངུ་ཡ་རྗེས་ལུས་ཐེབས་འདུག་ངུ་ཡ་དེ་རྗེས་ལུས་ཐེབས་དུས་ཙམ་པ་ག་རེ་ལབ་ན་སྤུ་གུ་ཀླད་པ་ནང་ཡང་ཨོག་སི་ཇན་ཏག་ཏག་མ་འགྲོ་བ་ཡིན་ན་སྤུ་གུ་གི་ཀླད་པ་ལ་སྐྱོན་ཤོར་ཡ་དེ་འདྲ་ཡོང་སྲིད་པ་རེད། ཨ་ནི་སྤུ་གུ་ལ་དུས་ཐོག་ལ་ཁབ་ཏག་ཏག་མ་བྱུང་ཡ་དང་། ཨ་ནི་ག་ལེ་རེ་སྤུ་གུ་ང་ཚོ་སྐྱེས་ཚར་ནས་ཨ་ནི་སྤུ་གུ་ཁ་ཤས་ལག་པ་ནས་ཤོར་ཡ་དང་བརྡབ་སྐྱོན་བྱུང་ཡ་ཡོང་གི་འདུག་མགོ་ལ་བརྡབ་སྐྱོན་ཤུགས་ཆེན་པོ་དེ་འདྲ་བྱུང་བ་ཡིན་ན་སྤུ་གུ་ག་ལེ་རེ་དམིགས་བསལ་དགོས་མཁོ་ཅན་ཆགས་ཡ་ལ་ཉེན་ཁ་ལྗིད་པ་ཡོད་རེད་ཟེར། ཨ་ནི་ཡིན་ནའི་ངེད་ཀྱིས་ང་རང་ཉམས་མྱོང་ལ་ག་རེ་མཐོང་ཟེར་ན་ཨེ་འདྲའི་སྒང་ལ་དཀའ་ངལ་ཅི་མེད་རྒྱུ། ད་དུང་དམིགས་བསལ་དགོས་མཁོ་ཅན་ད་ང་ཚོ་གི་བྱས་ཙང་དེ་དངོས་གནས་དམིགས་བསལ་དགོས་མཁོ་ཅན་ཁ་ཤས་སྐྱེ་ཁ་ཤས་ནི་གྲངས་ཀ་མང་འགྲོ་ལབ་ན་རྒྱུ་རྐྱེན་འདི་རེད་ཟེར་ན་སྟོན་ཡ་ཡོད་མ་རེད། ཁ་ཤས་ཕ་མ་ཆང་རག་མ་མཆོད་མཁན། གཟུགས་པོ་ཐང་ཐག་ཆོད་ཡ་སྤུ་གུ་སྐྱེ་དུས་ཙམ་པ་དཔེ་བདེ་བོ་ཐང་པོ་ཡོད་མཁན། གང་འཚམ་ཞིག་ནས་སྤུ་གུ་དམིགས་བསལ་དགོས་མཁོ་ཅན་ཆགས་བསྡད་མཁན་དེ་འདྲ་ཡོད། ད་འོ་འདི་གི་འདི་རེད་ལབ་ནི་ར་ད་ལྟ་ཉམས་ཞིབ་བྱེད་བཞིན་པ་རེད། གཅིག་མཛུབ་གུ་བཙུགས་ས་གཅིག་ཡང་གཅིག་དེ་འདྲ་ཅི་ཡོད་མ་རེད། ད་ཡིན་ནའི་དེང་སང་དུས་ཚོད་ལ་ལེགས་པའི་ཆ་ནས་བཤད་པ་ཡིན་ན་ད་ང་ཚོ་དམིགས་བསལ་དགོས་མཁོ་ཅན་ཚོ་ལ་སྤྱི་ཚོགས་ངོས་ནས་ལྟ་སྟངས་ཅིག་དང་ཡ་ལེན་བྱེད་སྟངས་ཅིག་ར་དཔེ་ཡར་རྒྱས་འགྲོ་བསྡད་ཡོད་རེད། ད་དཔེར་ན་བྱས་ན་སྔོན་མ་སྔོན་མ་དེ་བ་ལ་དམིགས་བསལ་དགོས་མཁོ་ཅན་གྱི་སྤུ་གུ་ཅིག་སྐྱེས་པ་ཡིན་ན་ལམ་སང་འདི་ད་སློབ་གྲྭ་ནང་ཡོང་སྲིད་ཀྱི་མ་རེད་ལབ་ནས། སློབ་གྲྭ་ནང་ལ་འཛུལ་ཞུགས་བྱེད་ཐུབ་མ་རེད་ལབ་ནས་ལམ་སང་ཕྱིར་འབུད་བྱས་ཡོད་ར། འོ་འདི་གི་བསམ་བློ་དེ་དཔེ་ཤུགས་ཆེན་པོ་རེད། ད་དེ་ནས་ཕྱིར་འབུད་ནས་ར་ག་ལེ་ག་ལེ་ཨོ་ད་ཁོ་ཚོ་ང་ཚོ་སྤྱི་ཡོངས་སློབ་གྲྭ་ནང་འགྲོ་མ་ཐུབ་ནས་ཁོ་རང་ཚོ་རང་ཆེད་དུ་སློབ་གྲྭ་ལོགས་ཀ་ཅིག་དགོས་འདུག་ད་ལབ་ནས་ར། ཟུར་དུ་གི་སྟོན་ཡས་ཡོད་ར། ཟུར་དུ་ཁོ་རང་ཚོ་ཆེད་དུ་སློབ་གྲྭ་དང་མཐུན་རྐྱེན་དང་ཚང་མ་འཛོམས་བསྡད་ཡོད་ཤག་དཔེར་ན་ཆ་བཞག་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ཞིག་ཆ་མཚོན་ན་ར། ད་སྙིང་སྟོབས་གླིང་། ཀ་རུ་ན། མྱོང་དཀར་སློབ་གྲྭ་དེ་ཚོ་ཚང་མ་ད་དམིགས་བསལ་དགོས་མཁོ་ཅན་སློབ་ཕྲུག་ཁོ་རང་ཚོ་ཆེད་དུ་ད་སློབ་གྲྭ་ཟུར་དུ་བཙུགས། མཐུན་རྐྱེན་ཚང་མ་ཡོད་བསྡད་པ་ཅིག་ར། དེ་ནས་ར་ཕྱིར་འབུད་ནས་ཟུར་སྡོད་ལ་ཚུར་མཆོངས་ས། ད་ཟུར་སྡོད་ནས་ག་པར་སླེབས་འདུག་ལབ་ན་ལོག་ཡས་ལ། ཨོ་ད་ཁོ་ཚོ་ཆེད་དུ་དམིགས་བསལ་སློབ་གྲྭ་ལ་ལོགས་ཀ་མ་བཞག་པ་ཞིག་སྤུ་གུ་མང་མཉམ་དུ་ཟླ་སྒྲིལ་བཏང་ཡས་ཀྱི་ཐབས་ཤེས་བྱེད་དགོས་འདུག་ཟེར་ནས་ར། དཔེར་ན་ཆ་བཞག་ན་TCV་ཅོ་ད་ར། དམིགས་བསལ་གྱི་ཁོ་རང་ཚོ་སྡེ་ཚན་ཁོ་ར་སློབ་གྲྭའི་ཁོར་ཡུག་ནང་ལོགས་ལ་ཡོད་རེད་དེ། ཡིན་ནའི་སྤུ་གུ་མང་མང་མཉམ་དུ་ཟླ་སྒྲིལ་ཡོད་མ་རེད། ཡིན་ནའི་ཁོ་རང་ཚོ་ཟུར་དུ་སློབ་ཕྲུག་མང་མཉམ་མང་གི་ག་ལབ་དགོས་རེད། སློབ་གྲྭའི་ཁོར་ཡུག་གི་ནང་ལོགས་ལ་ཡོད་རེད། TCV་ཅོ་ད་ར་བྱས། ཨ་ནི་ཧ་ད་TCV་ལ་ད། འོ་ད་དེ་ནས་ར་ང་ཚོ་ཕྱིར་འབུད་ནས་ཟུར་སྡོད་ལ་ཚུར་མཆོངས་ས། ཟུར་སྡོད་ནས་ལོག་ཡས་ལ། ད་ལོག་ཡས་ནས་ར་ད་དེང་སང་དུས་ཚོད་ལ་ག་རེ་འགྲོ་དགོས་ལབ་ན་ཡོངས་འཛུལ་ཤེས་ཡོན་ལབ་ནས། ད་ཚང་མས་ཀྱི་ཨིན་ཀུ་ལུ་སིབ་ཨིན་ཀུ་ལུ་སིབ་ད་མང་པོ་བཤད་བསྡད་ཡོད་ར། འོ་འདི་ད་ང་ཚོ་སྤུ་གུ་སུ་འདྲ་ཞིག་ནས་དབྱེ་བ་བཅད་ཡ་མི་འདུག་ཟེར་ར། ཨ་ནི་སློབ་གྲྭའི་ཁོར་ཡུག་ནང་ལོགས་ལ་ཨ་ནི་སྤུ་གུ་ནུས་པ་ག་འདྲ་ཡོད་ན་ང་ཚོ་ངོས་ལེན་བྱས་ཏེ་གལ་ཆེན་པོ་རེད་ཤག་ད་ང་ཚོ་བོད་པའི་སློབ་གྲྭ་ནང་ལ་ར་ད་ཡོངས་འཛུལ་ཤེས་ཡོན་སྒང་ལ་གོམ་པ་བརྒྱ་དང་བརྒྱ་ཕྱིན་པ་ར། དེ་ལ་རྒན་ལགས་ཚོ་སྐུ་ལས་དཔེ་མང་པོ་སྐྱོན་དགོས་ར། ཁ་ཤས་སྤུ་གུ་སུ་གི་རྒྱབ་ལྗོངས་ག་རེ་ཡོད་པ་ཡིན་ནའི་ར་རྒན་ལགས་ཚོ་ངོས་ནས་སློབ་ཁྲིད་ག་ལ་སློབ་ཁྲིད་ཀྱི་ཐབས་ལམ་ག་འདྲས་བསླབ་དགོས་འདུག་ག་འདྲས་མཐུན་རྐྱེན་སྦྱར་དགོས་འདུག་བསམ་བློ་བཏང་ཡ་ཡོད་ར། དེ་ཚོ་སྒང་ལ་གོམ་པ་བརྒྱ་དང་བརྒྱ་ཕྱིན་པ་རེད། ད་ང་ཚོ་ཡོངས་འཛུལ་ཤེས་ཡོན་སྒང་ལ་གོམ་པ་རྒྱག་ཡོད་སྐབས་སུ་ར། ད་ང་ཚོ་མཐུན་རྐྱེན་མང་པོ་ཅིག་ཚང་དགོས་ར། སྤུ་གུ་གཅིག་སློབ་གྲྭའི་ནང་ལ་སྤུ་གུ་མང་མཉམ་དུ་བཞག་དགོས་འདུག་ཟེར་ནས་འདུག་བཞག་པ་ཙམ་གྱིས་འགྲིག་མ་ར། ཁོ་རང་ལ་དགོས་མཁོ་དང་འཚམ་པའི་མཐུན་རྐྱེན་དང་དགེ་རྒན་གྱི་ཤེས་ཚད་དང་དེ་ཚོ་ཏག་ཏག་མ་བཏང་ན་སྤུ་གུ་དེ་གིས་སློབ་གྲྭའི་ནང་ལོགས་ལ་དངོས་གནས་ཤེས་དགོས་ཡ་དང་ཅིག་བྱེད་དགོས་ཡ་ཚང་མ་ཏག་ཏག་ཡོང་གི་མ་ར། འོ་འདི་ཁ་ཅིག་ལབ་ན་ད་ཤེས་རིག་ནས་གནང་བསྡད་ཡ་དེ་ག་རེ་ལབ་ན། ཁོང་ཚོ་དགེ་རྒན་ཚོ་ལ་ལོ་ལྟར་རེ་བཞིན་ཟབ་སྦྱོང་ཡོད་རེད། ད་ས་ཆ་ཅིག་ལ་ས་གནས་ཅིག་ལ་བསྐོངས་ནས་ཟབ་སྦྱོང་ཕུལ་ཡ་ཅིག་ཡོང་གི་རེད། ཡང་དྲ་ཐོག་ནས་ཟླ་བ་རྟག་པར་ཟབ་སྦྱོང་ཚོགས་ཡ་ཅིག་ཡོང་གི་རེད། དགེ་རྒན་ཚོ་ལ་ཡང་སློབ་གྲྭ་ག་ལབ་དགོས་རེད། རྒྱ་གར་སློབ་གྲྭ་ནང་ལོགས་དེ་འདྲ་ལ་ད་ཡོངས་འཛུལ་ཤེས་ཡོན་སྒང་ལ་ལག་བསྟར་ཡག་པོ་གནང་བསྡད་མཁན་སློབ་གྲྭ་དེ་འདྲ་ལ་ཕར་ཁྲིད་བྱས་ནི་ཉམས་མྱོང་བརྗེ་ལེན་བྱས་དེ་འདྲ་ར། དེ་ནས་གཅིག་ག་རེ་ལབ་ན་སློབ་གྲྭ་ནང་ལ་དགེ་རྒན་གནང་བཞིན་པ་བྱས་ར། ཨ་ནི་དམིགས་བསལ་ཤེས་ཡོན་སྒང་ལ་སློབ་སྦྱོང་སྦྱང་འདོད་ཡོད་པ་ཡིན་ན་དེ་ཚོ་ལ་སློབ་ཡོན་ཕུལ་ཡ་དེ་འདྲ་ཡོད་རེད། སློབ་གྲྭའི་ནང་ལོགས་ལ་ཡང་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་རང་ཆེད་དུ་ཁོང་ཚོ་ཀ་མི་ཊི་མེམ་བར་དེ་འདྲ་བཟོས་བྱས་ཡང་ཁོང་ཚོ་གི་དགོས་མཁོ་དེ་ཚོ་ཏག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 ་རག་ཡ་ཆེད་དུ་དེ་འདྲ་གནང་བཞིན་པ་རེད། ད་ང་ཚོ་དགེ་རྒན་ལ་སྦྱོང་བརྡར་ད་དགེ་རྒན་གལ་ཆེ་ཤོས་ཆགས་ཡོད་ར། དགེ་རྒན་ལ་སྦྱོང་བརྡར་ཅིག་མང་པོ་སྤྲད་བསྡད་ཡོད་ར། ད་དགེ་རྒན་སྦྱོང་བརྡར་གཅིག་པོ་སྤྲད་ནས་མཐུན་རྐྱེན་མ་བཏང་ན་ཨ་ནི་ཡོང་གི་མ་ར། བྱས་ཙང་མཐུན་རྐྱེན་དེ་ཚོ་ཏག་ཏག་སྙོབ་པའི་ཆེད་དུ་ང་ཚོ་སློབ་གྲྭའི་ནང་ལོགས་ག་ཅི་དགོས་ལབ་ན། སྤུ་གུ་དམིགས་བསལ་དགོས་མཁོ་ཅན་གྱི་དགོས་མཁོ་དང་འཚམ་པའི་དེང་དུས་ཀྱི་གསང་སྤྱོད་མཐུན་རྐྱེན་བསྐྲུན་ཡ། ཨ་ནི་སེག་ལམ་དང་ཨ་ནི་ལག་པ་འཇུ་ས་ཅིག་ཡོད་ར། དེ་ཚོའི་མཐུན་རྐྱེན་སྦྱར་ཏེ་དེ་འདྲ་ཡོང་གི་རེད། འདི་དང་མཉམ་དུ་ཡང་དམིགས་བསལ་དགོས་མཁོ་ཅན་རང་ལ་དམིགས་ནས་ད་སློབ་ཚན་ཁྲིད་ཡས་ཀྱི་ཁྲིད་ཆས་འདུག་ཁྲིད་ཆས་དེ་འདྲས། མཐུན་རྐྱེན་སྦྱར་བསྡད་ཡ། ང་ཚོ་སྤུ་གུ་དཔྱད་ཞིབ་བྱེད་པའི་སྐབས་སུ་ད་དཔྱད་ཞིབ་མང་པོ་ཅིག་ཨིན་ཇི་ནང་ཡོད་དུས་ཚང་མ་བོད་ཡིག་ནང་ཕར་བསྒྱུར་ནས་དགེ་རྒན་ཚོ་ལ་བཀོལ་སྤྱོད་བདེ་བོ་ཡོང་བའི་ཆེད་དུ་ར། དེ་འདྲའི་གནང་བསྡད་ཡོད་རེད། འདི་དང་མཉམ་དུ་ད་ང་ཚོ་བོད་པ་ནང་ལ་དཀའ་ངལ་ཆེ་ཤོས་ཤིག་ག་ལབ་ན་ད་དམིགས་བསལ་ཤེས་ཡོན་སྒང་ལ་སློབ་སྦྱོང་ཐོན་མཁན་དཔེ་དཀོན་པོ་ཡོད་རེད། ཁ་ཤས་སློབ་སྦྱོང་ཐོན་པ་ཡིན་ན་འདི་སྒང་ལས་ཀ་བྱེད་ཡ་ལས་ཀ་སྒང་ལ་མ་ཞུགས་ཡ་དེ་འདྲ་ཡོང་གི་འདུག་འོ་འདི་གི་སློབ་གྲྭའི་ནང་ལོགས་ལ་ཡང་དགེ་རྒན་གནང་བཞིན་པ་དེ་འདྲ་ཡང་ང་ཚོ་གི་ཡང་དམིགས་བསལ་དགེ་རྒན་བཟོ་ཡ་དེ་འདྲ་གི་ལས་རིམ་དེ་འདྲ་འགྲོ་བཞིན་པ་རེད། ད་ལྟ་ང་ཚོ་གི་དང་པོ་དེ་དགེ་རྒན་ལ་སྦྱོང་བརྡར་སྤྲད། དེ་ནས་མཐུན་རྐྱེན་སྦྱར། དེ་ཚོ་གཅིག་པོ་གིས་མ་འདང་བ་ད་དུང་གཅིག་སྤུ་གུ་ཚོ་དགེ་རྒན་གྱི་སློབ་ཁྲིད་ཐབས་ལམ་སློབ་ཁྲིད་ཡག་པོ་རག་གི་ཡོད་པ་བྱས། མཐུན་རྐྱེན་འཛོམས་ཀྱི་ཡོད་པ་བྱས། ཡིན་ནའི་སྤུ་གུ་དེ་ཚོ་དུས་ཚོད་དེ་ཚོ་སྤུ་གུ་མང་མཉམ་དུ་སོ་སོ་གི་འཛིན་གྲོགས་མཉམ་དུ་དུས་ཚོད་མང་པོ་ཞིག་སྐྱེལ་གྱི་ཡོད་དུས་ཙམ་པ་འཛིན་གྲོགས་དེ་ཚོ་ལ་ཡི་ག་ལབ་དགོས་རེད། ཡོངས་འཛིན་ཤེས་ཡོན་དང་ཨིན་ཊར་སྒང་ལ་གོ་རྟོགས་ཡོད་ཡ་དེ་དཔེ་གལ་ཆེན་པོ་ར། ཤེས་མ་གཏོགས་ཁོང་ཚོ་ལ་བརྙས་བཅོས་དེ་འདྲ་ཡོང་སྲིད་པ་རེད། སེམས་ཞུམ་བསྡད་དེ་འདྲ་ཡོང་སྲིད་པ་རེད། ད་ཨིན་ཊར་གྱི་དཀའ་ངལ་སེལ་ཡ་ཆེད་དུ་ང་ཚོ་ལོ་ལྟར་རེ་བཞིན་ག་རེ་བྱེད་དགོས་ལབ་ན། སློབ་གྲྭ་ནང་ལོགས་ལ་ད་ང་ཚོ་བརྙས་བཅོས་འགོག་ཐབས་ཀྱི་སྤུ་གུ་མང་ལ་བརྙས་བཅོས་འགོག་ཐབས་ཀྱི་ཟབ་སྦྱོང་སྤྲད་ཡ། ཨ་ནི་གློ་སྙིང་བྱེད་ལས་གསོ་ཐབས་ཀྱི་ག་རེ་ལབ་ན་ཁོང་ཚོ་གཟུགས་པོ་རང་བཞིན་གྱིས་དེ་སྐྱོ་བ་ཡོད་དུས་ཙམ་པ་ལ་ཛ་དྲག་གི་ག་རེ་ནས་ཡོང་སྲིད་པ་ར། འོང་ས་ཨ་ནི་གློ་སྙིང་བྱེད་ལས་གསོ་ཐབས་ཀྱི་ཟབ་སྦྱོང་དགེ་རྒན་དང་སློབ་ཕྲུག་ཚང་མ་ལ་ཕུལ་ཡ་དེ་འདྲ་ཡོང་གི་རེད། ཨ་ནི་སྤུ་གུ་ཚོ་ལ་འདི་སྒང་ལ་གོ་རྟོགས་རག་ཡ་ཆེད་དུ་ཨ་ནི་ཡོངས་འཛིན་ཤེས་ཡོན་དང་འབྲེལ་བའི་སྒྲུང་དེབ་དེ་འདྲ་བོད་ཡིག་ནང་ལ་བཟོས་ནས་ར། ང་ཚོ་བོད་པའི་ཁོར་ཡུག་དང་མཐུན་པའི་སྒྲུང་དེབ་དེ་འདྲ་བཟོས། སྒྲུང་དེབ་འགྲེམས་སྤེལ་བྱས་དེ་འདྲ་ཡོང་གི་རེད། དེང་སང་ད་ལྟ་སློབ་གྲྭའི་ནང་ལོགས་ལ་སྨྲ་བརྗོད་དཀའ་ངལ་མང་པོ་འདུག་ཟེར་ལབ་ནས་ད་ལྟ་སྔོན་འགྲོ་དང་གཞི་རིམ་འོག་མ་ནང་ལ་ཤུགས་ཆེན་པོ་ཡོང་གི་འདུག་འོ་དེ་ཚོ་ལ་ང་ཚོ་ག་རེ་བྱེད་དགོས་ལབ་ན། ཤེས་རིག་ལས་ཁུངས་ངོས་ནས་ཨ་ནི་ངག་བརྗོད་ཆེད་ལས་པ་དེ་འདྲ་སློབ་གྲྭ་ཁག་ལ་སྐོར་སྐྱོད་ཕྱིན། ཨ་ནི་སྤུ་གུ་རེ་རེ་རེ་ལ་དཔྱད་ཞིབ་བྱས། ཁོ་རང་གི་དཀའ་ངལ་དངོས་གནས་དེ་ག་པར་རེད་དེ། སྐད་བརྡ་ལ་དཀའ་ངལ་འདུག་གས། སྒྲ་གདངས་ལ་དཀའ་ངལ་འདུག་གས། ལྕེ་ལ་དཀའ་ངལ་འདུག་གས་ར། དེ་དཀའ་ངལ་གྱི་རིམ་པ་མང་པོ་འདུག་དེ་ཚོ་ག་པར་ག་པར་དཀའ་ངལ་འཕྲད་ཀྱི་འདུག་གས། འདི་ལ་གཞི་བཞག་ནས་ཁོ་ཚོ་ལ་དགེ་རྒན་དང་ཕ་མ་གཉིས་ཆ་ལ་ཁོ་ཚོ་ནང་ནས་རོགས་རམ་ག་འདྲ་བྱེད་ཐུབ་ཀྱི་རེད། དགེ་རྒན་འཛིན་གྲྭ་ནང་ལ་རོགས་རམ་ག་འདྲ་བྱེད་ཐུབ་ཀྱི་རེད། དེ་འདྲའི་སྒང་ནས་ལམ་སྟོན་བྱས་དེ་འདྲ་ཞིག་གནང་བསྡད་ཡོད་རེད། དེ་ནས་ང་ཚོ་སློབ་གྲྭའི་ནང་ལ་ཁོ་ཚོ་རང་ཆེད་དུ་ཨ་ནི་རི་སོར་སི་རུམ་ལབ་ར། ཨ་ནི་སློབ་ཁྲིད་བྱེད་ས་ཀྱི་འཛིན་ཁང་ཟུར་དུ་ལོགས་ཀ་ཞིག་དེ་ནང་ལ་ཁོ་རང་ཚོ་ལ་འཚམ་པའི་མཐུན་རྐྱེན་དེ་འདྲ་སྦྱར་བསྡད་ཡ། དེ་འདྲ་ཞིག་གནང་དང་གནང་བཞིན་པ་རེད། ད་ལྟ་དེ་ལ་ཕ་མ་ཚོ་གིས་ང་ལ་དྲི་བ་སླེབས་བསྡད་ཡོད་ར། མང་པོ་ཅིག་སྤྱིར་བཏང་ནས་དྲི་བ་ག་རེ་ཡོང་གི་འདུག་ལབ་ན། ད་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་ཚོ་དམིགས་བསལ་སློབ་གྲྭ་ལ་བཞག་ན་ཡག་ག་ཡོད་མ་རེད་ལབ་བྱས། ཁ་ཤས་ཁོང་ཚོ་ལ་དགེ་རྒན་དང་མཐུན་རྐྱེན་དང་ཚང་མ་འཛོམས་པ་ཡོད་རེད་ལབ་ནས་དམིགས་བསལ་སློབ་གྲྭ་ལ། ངས་ག་རེ་བསམ་གྱི་འདུག་ལབ་ན། ཁོང་ཚོ་སྤུ་གུ་མང་མཉམ་དུ་སྤྱི་ཡོངས་སློབ་གྲྭ་ནང་བཞག་པ་ཡིན་ན་དཔེ་ཡར་རྒྱས་ཀྱི་མགྱོགས་ཚད་ཤོར་ར་དཔེ་ཡག་ག་ཡོད་རེད་བསམ་གྱི་འདུག་ག་རེ་ལབ་ན། ད་དཔེར་ན་ཆ་བཞག་ན་ད་གལ་སྲིད་ང་ཧིན་དི་སྐད་སྦྱང་ང་ཡིན་པ་ཡིན་ན་རྒྱ་གར་གྱི་ང་འཛིན་གྲྭ་གཉིས་ཡོད་རེད། ད་འཛིན་གྲྭ་གཅིག་དེ་གི་སློབ་ཕྲུག་ཚང་མ་ཧིན་དི་སྐད་དཔེ་ཡག་པོ་རྒྱག་གི་ཡོད་རེད། འཛིན་གྲྭ་གཞན་པ་ནང་ལ་ངེད་ཀྱི་སློབ་ཕྲུག་དེ་འཛིན་གྲོགས་དེ་ཚོ་རྒྱ་གར་སྐད་དེ་ཙམ་ཡག་པོ་ཤེས་ཀྱི་ཡོད་མ་རེད། ང་འཛིན་གྲྭ་ག་དེ་ནང་འགྲོ་ན་ཡག་ག་ཤེས་ཀྱི་རེད་ར། དེ་ནང་བཞིན་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་ཚོ་ད་དམིགས་བསལ་སློབ་གྲྭ་ལ་བཞག་པ་ཡིན་ན། སྤུ་གུ་གི་འཛིན་གྲོགས་ཚང་མ་སོ་སོ་དང་ནུས་པ་འདྲ་བོ་འདྲ་བོ་རྐྱང་ཡིན་དུས་ཙམ་པ་ལ་ཡར་རྒྱས་དེ་ཙམ་ཞེ་དྲག་འགྲོ་གི་མ་རེད། བྱས་ཙང་སྤྱི་ཡོངས་མཉམ་དུ་ཟླ་སྒྲིལ་བཏང་བ་ཡིན་ན་ར། ཁོ་རང་གི་མཐོང་ཡ་དང་གོ་ཡ་དང་ཚང་མ་སྤུ་གུ་གི་རྩལ་ཚང་མ་ཡག་པོ་རྐྱང་མཉམ་དུ་བསྡད་དུས་ཙམ་པ་ལ་སོ་སོ་གི་ནུས་པ་འདི་ལ་གོང་འཕེལ་ཚ་རུ་འགྲོ་ཡ་ཡོད་ར། འོ་འདི་ལ་ཐུགས་ཕན་གསོས་རེད་བསམ་གྱི་འདུག་ཨ་ནི་དེ་དང་མཉམ་དུ་ག་རེ་ཡོད་ལབ་ན། ད་དམིགས་བསལ་དགོས་མཁོ་ཅན་སྤུ་གུ་ཚོ་ཨ་ནི་སྤུ་གུ་མང་མཉམ་དུ་ཟླ་སྒྲིལ་བཏང་བ་ཡིན་ན། ཁོ་རང་གི་ག་ལབ་དགོས་རེད། ཨོ་ང་སློབ་གྲྭ་དེ་ལ་དགའ་གི་ཡོད་ད་བསམ་པའི་སེམས་པ་ནང་ལ་དགའ་ཚོར་ཅིག་ཡོད་ར། དེ་དཔེ་འདྲ་གི་མ་རེད་ར། སྤུ་གུ་མང་ལ་ཡི་ག་ལབ་དགོས་རེད། ཁོ་ཚོའི་སྐོར་ལ་གོ་རྟོགས་ཡག་པོ་རག་ཡ་ཡོད་ར། ཨོ་སྤུ་གུ་ཚང་མ་གཅིག་པ་རེད་མི་འདུག་ད་ང་ཚོ་ཚང་མ་ལ་ནུས་སྟོབས་ལོགས་ཀ་འདུག་མི་ཚང་མ་ལོགས་ཀ་རེད་འདུག་ལབ་ཡ་ཡོད་ར། འོ་འདི་དཔེ་ཤུགས་ཆེན་པོ་ཀླད་པ་ནང་ལ། འོ་འདི་སྒང་ལ་གོ་རྟོགས་ཡག་པོ་སྤེལ་ཡ་ཡོད་ར། དེ་ནས་དགེ་རྒན་ཡིན་པ་ཡིན་ན་དགེ་རྒན་སོ་སོའི་ཆེད་ལས་གོང་འཕེལ་འགྲོ་ཡ་ར། སྤྱིར་བཏང་དགེ་རྒན་ནམ་རྒྱུན་ང་སྤུ་གུ་ཨིན་ཊར་རིགས་ལ་བསླབ་བསྡད་ཀྱི་ཡོད་ལབ་ན། ད་རིང་ཧོབ་ཏེ་མེད་ལ་སྤུ་གུ་གཅིག་སྦྱོང་འཕྲུལ་རང་བཞིན་ཡོད་མཁན་སློབ་ཕྲུག་ཞིག་སླེབས་པ་ཡིན་ན། ཨོ་ད་ང་འདི་ལ་ག་འདྲས་བསླབ་དགོས་འདུག་ནས་བསླབ་དགོས་འདུག་ལབ་ནས་དགེ་རྒན་དེས་དེབ་གསར་པ་ཀློག་གི་རེད། སོ་སོ་ག་འདྲས་བསླབ་དགོས་དེ་དགེ་རྒན་གཞན་པ་ལ་སྐད་ཆ་དྲི་གི་རེད། སོ་སོ་དགེ་རྒན་སོ་སོ་གི་ཆེད་ལས་གོང་འཕེལ་འགྲོ་ཡ་ཡོད་ར། ད་གང་ལྟར་ང་ཚོ་མཐའ་མ་དེ་ལ་ང་ཚོ་སྤྱི་ཚོགས་འདི་ཁོ་ར་ཡོངས་འཛིན་ཤེས་ཡོན་སྒང་ལ་གོམ་པ་རྒྱག་ཐུབ་ཡ་ཅིག་ཨ་ནི་དབྱེ་འབྱེད་ཅིག་མེད་ཐོག་ནས་ཚང་མ་འདྲ་མཉམ་ཡིན་པ་དང་ཨ་ནི་དེ་ལ་ཆེ་མཐོང་ཡོད་པ་ཅིག་ཨེ་འདྲ་ཅིག་མཐོང་གི་འདུག་ར། ཨ་ནི་དེ་ནི་ད་ངས་ག་རེ་མཐོང་ལབ་ན། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ར། ང་ཚོ་སོ་སོའི་ངོས་ནས་འགན་ག་རེ་འཁྱེར་དགོས་རེད་ཟེར། ད་སློབ་གྲྭའི་ནང་ལོགས་ལ་ད་ང་ཚོ་སྤུ་གུ་དམིགས་བསལ་སྤྱི་ཚོགས་ནང་ལ་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་ཡོད་པ་ཡིན་ན། ད་ང་རང་ཚོ་ངོས་ནས་ག་རེ་བྱེད་ཐུབ་དགོས་རེད། སྤྱི་ཚོགས་དེ་ཡིན་ན་བསྡད་དུས་ཙམ་པ་ལ་ང་ཚོ་ག་རེ་བྱེད་ཐུབ་ལབ་དུས། དང་པོ་དེ་ལ་ར། ད་ངས་དང་པོ་དེ་ནང་མི་སྒང་ལ་གཞི་བཞག་པ་ཡིན་ན། ད་ང་ཚོ་ད་ཕ་མ་ ད་སོ་སོ་དམིགས་བསལ་དགོས་མཁོ་ཅན་གྱི་ཕ་མ་ཅིག་ཡིན་པ་ཡིན་ན་ར། ག་དུས་ནས་ཐེངས་མ་དང་ཤོས་དེ་ག་རེ་ལབ་ན། སོ་སོ་གི་སྤུ་གུ་དེ་ལ་རོགས་སྐྱོར་ཐོབ་པ་ཞིག་དགོས་འདུག་ཨ། ངའི་སྤུ་གུ་རྗེས་ལུས་རེད་འདུག་ཨ་ལབ་ནས་ངོས་ལེན་བྱེད་ཐུབ་ཡ་ཞིག་རང་དེ་དཔེ་གལ་ཆེན་པོ་རེད། གལ་སྲིད་སོ་སོའི་སྤུ་གུ་དེ་རྗེས་ལུས་ཡིན་པ་དང་། ཨེ་འདྲ་ཅིག་སོ་སོ་གི་ངོ་བརྡ་འཕྲོད་འདི་ངོས་ལེན་བྱེད་ཐུབ་ན་ར། དགེ་མཚན་དང་ཤོས་དེ་ར་སྤུ་གུ་དེ་ལ་དགེ་མཚན་དཔེ་ཤུགས་ཆེན་པོ་རེད། ག་ཅི་ལབ་ན། ངོས་ལེན་དེ་བྱེད་ཚར་དུས་ར། ཨ་ནི་སོ་སོ་གི་རོགས་པ་འཚོལ་ག་འགྲོ་གི་ར། ཨོ་ད་ངའི་སྤུ་གུ་རྗེས་ལུས་རེད་འདུག་ད་ང་ག་ལ་ག་ལབ་དགོས་རེད། ལེན་ག་འགྲོ་དགོས་དེ་སུ་རྩ་ནས་བསམ་ཚུལ་ལེན་དགོས་དེ། ཁོ་རང་ཚོ་ལ་ཐེ་ར་པི་ག་བ་ནས་སྤྲད་དགོས་དེ་ར། འཛིན་གྲྭ་ཚོགས་ས་ག་བ་དེ་དེ་ཚོ་ཚང་མ་ཐབས་ཤེས་འཚོལ་གི་ར། འོ་འདི་གི་སྤུ་གུ་དེ་ལ་དང་ཤོས་དཔེ་གནད་འགག་ཤོས་གནད་འགག་ཆེན་པོ་ཆགས་ཀྱི་རེད་ར། འོ་ཙང་ང་ཚོ་སྔ་པོ་ནས་ངོ་འཕྲོད་ན་ར། སྔ་པོ་ནས་རོགས་པ་བྱས་ཆོག་ར། འོ་འདི་གི་སྤུ་གུ་དེ་ལ་ནུས་པ་དཔེ་ཡག་ག་ཐོན་འདུག་ད་ངེད་ཀྱི་ངོས་ལེན་དེ་ར་སྤུ་གུ་དེ་ལོ་2་སྐབས་སུ་ངས་རྗེས་ལུས་ཐེབས་པ་ཧ་གོ་རེད། ཡིན་ནའི་ངེད་ཀྱི་སྤུ་གུ་དེ་ལ་ཐེ་ར་པི་སྤྲད་ཡ་དེ་ཚོ་ལེན་ཡོད་མ་རེད། ད་ངས་ལོ་5་ལ་ངའི་སྤུ་གུ་དེ་ལ་ཐེ་ར་པི་འགོ་བཙུགས་ན། དེ་ཚོ་གཉིས་ཀྱི་གྲུབ་འབྲས་དཔེ་ཁྱད་པར་འགྲོ། འོ་ཙང་ང་ཚོས་ཀྱི་རང་སྔ་པོ་ནས་རོགས་པ་ལེན་ཡ་ཆོག་ར། ཁོང་ཚོ་ལ་རོགས་པ་སྤྲད་ཡ་དང་རོགས་པ་ལེན་ཡ་དེ་ཚོ་དཔེ་གལ་ཆེན་པོ་རེད། འོ་ཙང་ཕ་མའི་ངོས་ནས་ར་དང་ཤོས་དེ་ཕ་མའི་ངོས་ནས་སྤུ་གུ་དེ་ངོས་ལེན་བྱེད་ཡ་ཆོག་ར། ཨོ་ངའི་སྤུ་གུ་རྗེས་ལུས་རེད་འདུག་ད་ལབ་ནས་ངོས་ལེན་བྱེད། ངོས་ལེན་བྱེད་ཐུབ་ན་སྤུ་གུ་དེ་ལ་རོགས་པ་འཚོལ་ག་འགྲོ་ར། འོ་འདི་དཔེ་གནད་འགག་རེད་ཤག་ར། ཨ་ནི་དམིགས་བསལ་གྱི་པཱ་ལགས་ཡིན་པ་ཡིན་ན། ངས་འདི་གོང་དུ་ཞུས་པ་ནང་བཞིན་ར། སྤུ་གུ་ཁ་ཤས་ཕ་མ་ལ་དཀའ་ངལ་ཁེ་ཁུ་ཞིག་མེད་པ་ཡིན་ནའི་སྤུ་གུ་དེ་འདྲའི་སྐྱེ་ཡ་དེ་འདྲ་ཡོང་སྲིད་པ་རེད། ཁ་ཤས་སོ་སོ་བཟའ་ཟླ་གི་ཨ་མ་ལགས་ལ་ཡ་ལ་བཟོ་ཡ་དེ་འདྲ་ཡོང་གི་འདུག་ད་ང་ལ་ཕ་མ་འདྲ་མང་པོ་ཐུག་བསྡད་དུས་ཙམ་པ་ལ། ཁ་ཤས། ག་ལབ་དགོས་རེད། ཕ་མ་ཨ་མ་ལགས་དེ་དངོས་གནས་སྤུ་གུ་དེ་འདྲ་ཅིག་སྐྱེས་སོང་བསམ་ནས་སེམས་ལ་སེམས་སྡུག་ཅིག་ཡོད་རེད། འདི་སྒང་ལ་པཱ་ལགས་ཀྱིས། ཁྱེད་རང་གི་ཟ་སྟངས་འགྲིག་ཡོད་མ་རེད། ཁྱེད་རང་གི་གཅིག་འགྲིག་ཡོད་མ་རེད། གཉིས་འགྲིག་ཡོད་མ་རེད་ལབ་ནས་ཨ་མ་ལགས་དེ་གི་སེམས་ཁམས་ལ་ཕོག་ཐུག་འགྲོ་ཡ་དེ་འདྲ་ཡོང་གི་འདུག་བྱས་ཙང་ཕར་ཚུར་ཡ་ལ་ཚུར་རེ་མིན་པ་ར། ད་སྤུ་གུ་དེ་འདྲ་ཞིག་སྐྱེས་པ་ན་ཨ་མའི་ནོར་འཁྲུལ་རེད་ལབ་ནས་ལབ་བསྡད་ན་ཁྱེད་སྐུ་མཁྱེན་ཕན་ཡ་ཡོད་མ་རེད། དེ་ལ་མཉམ་རུབ་ཐོག་ནས་སྤུ་གུ་དེ་སྒང་ལ་དཀའ་ལས་རྒྱག་ཡ་ཤོག་ར། འོ་འདི་དཔེ་གནད་འགག་རེད་ཤག་ར། ཕ་མའི་ངོས་ནས་ཁ་ཤས་འདི་ཨ་མའི་ནོར་འཁྲུལ་རེད་100%་ནས་100་ལབ་ཐུབ་མ་རེད། ད་འདི་དངོས་གནས་དེ་ལ་འདི་བྱུང་དགོས་ཡ་གི་རྒྱུ་རྐྱེན་གཅིག་འདི་རེད་ལབ་ནས་སྟོན་ཡ་ཡོད་མ་རེད་ར། འོ་འདི་གི་ཚང་མ་ད་སྤུ་གུ་དེ་འདྲ་ཞིག་སྐྱེས་པ་ན་མཉམ་རུབ་ཐོག་ནས་ལས་ཀ་བྱས་ཤོག་ར། འོ་འདི་དཔེ་གལ་ཆེན་པོ་རེད་ར། ཨ་ནི་དེ་ནས་ང་ཚོ་སྤྱི་ཚོགས་ངོས་ནས་ར་ག་རེ་གལ་ཆེན་པོ་ལབ་ན། ད་ནང་མི་གཅིག་ལ་ར་དང་པོ་ཉིད་ལ་ཧང་སང་ངོས་ལེན་བྱེད་དེ་དཔེ་ཁག་ངོས་ལེན་ངེས་དུ་ངོས་ལེན་བྱེད་དགོས་རེད་ལབ་དུས་ཙམ་པ་ལ། ཁ་ནས་ད་ལས་སླ་ཏོག་ཡོད་རེད་དེ་དངོས་གནས་དངོས་སུ་འཕྲད་པའི་སྐབས་སུ་ར་དཔེ་དཀའ་ལས་ར་ཕ་མ་ཚོ་ལ་ར། དང་པོ་སྤུ་གུ་དེ་ག་ལབ་དགོས་རེད། ཨ་འདྲ་བྱུང་དུས་ཙམ་པ་ལ། ཧང་སང་ནས་གོ་ར་རྒྱུན་རིང་པོ་དཔེ་ལྷག་རེད། ངོས་ལེན་བྱེད་ཐུབ་ཡ་ལ་ལོ་ནས་ལོ་འགོར་གྱི་རེད་ར། ལས་སླ་པོ་ཅི་ཡོད་མ་རེད། འོ་ཙང་ང་རང་ཚོ་སྤྱི་ཚོགས་ངོས་ནས་ར། ཡ་ལན་བྱེད་སྟངས་བྱོས་ར། འོ་འདི་དཔེ་གཟབ་གཟབ་བྱེད་དགོས་ཡ་རེད་ཤག་ང་ཚོའི་ལུས་ངག་ཡིད་གསུམ་གྱི་སྤུ་གུ་ཚོ་ལ་ག་ལ་ཁོང་ཚོའི་སྤུ་གུ་དེ་འདྲས་ཡོད་པ་ཡིན་ན་ཁོང་ཚོ་གི་ནང་མི་ཡིན་ནའི་རེད། སྤུ་གུ་དོ་བདག་ལ་ཡིན་པ་ཡིན་ནའི་རེད། གཟབ་གཟབ་བྱས་ཤོག་ར། དཔེར་ན་བཤད་ན་ཁ་ཤས་ཀྱིས་སྤུ་གུ་དམིགས་བསལ་ཞིག་མཐོང་ན་ལམ་སང་ཧང་སང་ཏོག་ད་མིག་གིས་ཕར་ཕུ་ཏུ་སྐྱེ་རོགས་བྱེད་ཀྱི་འདུག་འོ་འདི་འདྲ་ཕ་མ་ཁོ་རང་ཚོ་གི་ཕྱི་ལོགས་ལ་ཁྲིད་འགྲོ་ཡ་དཔེ་ཉོབ་ཀྱི་འདུག་མི་ཚང་མས་ཧང་སང་སང་བྱེད་ཀྱི་འདུག་མི་དེ་ཚོ་དྲི་བ་དཔེ་མང་པོ་དྲིས་ཀྱི་འདུག་དཔེ་ཉོབ་ཀྱི་འདུག་ལབ་བྱས་ར། ང་རང་ཚོ་ངོས་ནས་ར་སྤུ་གུ་དེ་འདྲ་ཞིག་མཐོང་ན་ང་ཚང་མ་ལོགས་ཀ་རེད་ལབ། ཁ་ཤས་སྤུ་གུ་དེ་འདྲ་ཞིག་སློབ་གྲྭ་ལ་ཕྱིན་པ་ཡིན་ན། སློབ་གྲྭ་སྤུ་གུ་ཚང་མས་ཧང་སང་སང་ལྟ་མཁན་ཡོད་མ་རེད། ཁ་ཤས་ལབ་ན་སྤུ་གུ་ཞིག་དམངས་ཚང་མ་གོམས་དེར། ད་ང་རང་ཚོ་ལྟ་མཁན་དེ་འདྲ་སུ་རེད་ལབ་ན་མི་རྒན་པ་རེད། མི་རྒན་པས་ཧང་སང་ཏོག་ལྟ་ཡ་ལྟ་ཅིག་ཡོད་ར། ག་རེ་བྱས་ཡིན་ན་བསམ་ཡ་དེ་འདྲ་ཅིག་མིག་གི་ལྟ་སྟངས་ཁོ་རང་གིས་ར་ཕ་མ་བློ་མ་བདེ་བ་བཟོ་ཕྱི་ལོགས་ལ་ཁྲིད་ཡ་ཕ་མ་འཛེམ་གྱི་འདུག་འོ་འདི་འདྲ་ཅིག་དཀའ་ངལ་ཡོང་གི་རེད། འོ་ཙང་ང་རང་ཚོ་གི་དཔེ་ཁ་ལོ་སྣང་མེད་བྱས་ནས་བསྡད་ཡོད་ར། འོ་འདི་དཔེ་གནད་འགག་རེད་ཤག་ར། ང་ཚོ་ཁ་ནས་ཚིག་འདྲ་མ་འདྲ་བེད་སྤྱོད་བཏང་ཡ་ཡོད་ར། དཔེར་ན་ཆ་བཞག་ན་ག་རེ་སྤུ་གུ་དེ་ཨ་མའི་གི་ཟ་སྟངས་འགྲིག་མ་མེད་ས་རེད། འཛིན་གྲྭ་ནང་སྤུ་གུ་དེ་ཁོ་ཚོ་འཛིན་གྲྭ་ནང་སྤུ་གུ་དེ་འདྲ་ཞིག་འདུག་ཕ་འདྲ་ཞིག་འདུག་ན་སྤུ་གུ་འདོན་དགོས་ལ་སྐད་ཆ་དེ་འདྲ་བཤད་ཀྱི་འདུག་སྤུ་གུ་དེ་གི་སེམས་ནང་ལ་རྣམ་རྟོག་དང་ཁེ་ཁོ་ཡོད་མ་རེད་དེ། དེ་ནས་ཕ་མས་གི་ནང་ལ་སྐད་ཆ་དེ་འདྲ་བཤད་ཙང་སྤུ་གུ་དེ་སློབ་གྲྭ་ལ་ཕར་ཕྱིན་ནས་ཨོ་རང་སྤུ་གུ་ང་ཚོ་འདྲ་སྤུ་གུ་དེ་ཨེ་ལིན་འདྲ་བོ་ཡོད་རེད་ལབ་སྐད་ཆ་དེ་འདྲ་བྱུང་མྱོང་ཡོད་རེད། འོ་ཙང་ཨ་ནི་ཁོ་ཚོ་ལ་ཁ་ཤས་ཀྱི་ཐ་སྙད་རམ་ག་རེ་སྤུ་གུ་སྨྱོན་པ་འདྲ་བོ་དེ་ལབ་ཐ་སྙད་དཔེ་སྡུག་ཅག་འདྲ་བེད་སྤྱོད་བྱེད་ཀྱི་འདུག་འོ་འདི་ང་ཚོ་ཐ་སྙད་བེད་སྤྱོད་བཏང་སྟངས་ཕྱོགས་ཆ་ནས་ར་དཔེ་གཟབ་གཟབ་བྱེད་དགོས་ཡ་རེད་ཤག་ར། གཟབ་གཟབ་བྱེད་དགོས་ཡ་བྱས། ཨ་ནི་དེ་ནས་ང་ཚོ་གི་ག་ལབ་དགོས་རེད། འཛིན་གྲྭ་ནང་ལ་ག་ལབ་ཁྱིམ་ཚང་ཁོར་ཡུག་ནང་ལ་སྐད་ཆ་བཤད་ཀྱི་ཡོད་ན་ག་དུས་ནས་ཁོ་ཚོ་ལ་རོགས་པ་ག་འདྲས་བྱེད་ཐུབ་ཀྱི་དེ་ར། འདི་སྒང་ལ་སྐད་ཆ་མང་ང་བཤད་ན་སྤུ་གུ་སོ་སོའི་སྤུ་གུ་གིས་གོ་གི་རེད། ཨོ་ང་ཚོ་ཁོ་ཚོ་ལ་རོགས་པ་འཕར་མ་བྱེད་དགོས་ས་རེད། གཅིག་བྱེད་དགོས་ས་རེད། དེ་འདྲས་ཀྱི་བསམ་བློ་གསར་པ་རེད་ར། འོ་འདི་ཚོ་ང་ཚོ་སྤྱི་ཚོགས་ཀྱི་ད་བྱེད་ཐུབ་ཡ་ཡོད་སྐྱོ་ཤོར་ར། དེ་འདྲས་འགྲོ་ཞིག་མཐོང་གི་འདུག་ཨ་ནི་ངེད་ཀྱི་ཧ་ད་བརྗོད་གཞི་མཐའ་མ་དེ་ག་ཅི་ལབ་ན། ཧ་ད་ང་ཚོ་ད་སོ་སོའི་སྤུ་གུ་བདེ་བོ་ཐང་པོ་སྐྱེས་པ་ཡིན་ན། སྤུ་གུ་བདེ་བོ་ཐང་པོ་ཡོད་པ་ཡིན་ན་ཨ་ནི་བདེ་བོ་ཐང་པོ་ཡོད་བསམ་བྱས་ལྷོད་ཡངས་མ་བཏང་བ་བྱས། ག་ཅི་ལབ་ན་ཧ་ད་རང་ཡན་གྱི་དཀའ་ངལ་ཡོད་མཁན་རིགས་སློབ་ཕྲུག་ཡོད་ར། སྤུ་གུ་ཚོ་ལ་དེ་ཚོ་རིགས་ལ་ག་རེ་ཡོང་གི་འདུག་ལབ་ན། ལོ་3་གྱི་སྔོན་ལ་ར། སྐྱེ་དུས་ཙམ་པ་ནས་ཡར་འཚར་ལོངས་འགྲོ་བའི་གི་བརྒྱུད་རིམ་ནང་ལོགས་ལ་པཱ་ལགས་ཨ་མ་ལགས་ལབ་ཤེས་ཡ། སྤུ་གུ་མཉམ་དུ་རྩེད་མོ་རྩེ་ཤེས་ཡ། སོ་སོ་དགོས་མཁོ་དང་དེ་ཚང་མ་ཧ་གོ་ཐུབ་མཁན་ར། ག་ལེ་ག་ལེ་དེ་ཚང་མ་མར་མི་འདི་ཉམས་ཆག་འགྲོ་ནས། ཉམས་ཆག་འགྲོ་ནས། ཨེམ་ཆི་ལགས་ཨོ་ཊི་ཛམ་ཌའེག་ནོ་སི་བྱ་ཡ་དེ་འདྲས་ཨེ་འདྲས་ཡོང་གི་འདུག་འོང་ཙང་ང་ཚོ་གི་སྤུ་གུ་སྐྱེ་དུས་ཙམ་པ་བདེ་བོ་ཐང་པོ་ཡོད་བསམ་ནས་ལྷོད་ཡ་མ་བདེ་བ་བྱས་སོ་སོ་གི་སྤུ་གུ་གི་འཚར་ལོངས་སྒང་ལ་ཤུགས་མང་ཙམ་རྒྱག་ཡ་ཡོད་ར། འོ་འདི་དཔེ་གནད་འགག་རེད་ཤག་ཨ་ནི་ད་ང་ཚོ་སྤྱིར་བཏང་སྤུ་གུ་གི་ཕ་མ་ཚོ་གི་ཤུགས་རྒྱག་ཡ་ཡོད་ར། ད་སྤུ་གུ་གི་གཟུགས་པོའི་འཚར་ལོངས་བྱས། སྤྱི་ཚོགས་འབྲེལ་ལམ་བྱས། སྤུ་གུ་གི་སྐད་ཆ་བཤད་སྟངས་བྱས། ཨ་ནི་སྤུ་གུ་གི་ཀླད་པ་དང་ཨ་ནི་དེ་ཚོ་གི་རྩལ་རིགས་དེ་ཚོ་ལ་ཤུགས་མང་ཙམ་རྒྱག་ན་ཡག་པོ་ཡོད་ས་རེད་ར། དཔེར་ན་ཆ་བཞག་ན་ང་ཚོ་ད་སྤུ་གུ་དེ་ཚོ་ཁ་ལག་ཟ་རོགས་བྱེད་ཀྱི་མི་འདུག་ཁ་ལག་ཟ་རོགས། སྤུ་གུ་རྟག་པར་རང་ང་ཚོ་སྤུ་གུ་དེ་ཚོ་ག་ཅི་ན་གྲོད་ཁོག་ལྟོགས་ན་ཁ་ལག་ཟ་གི་ལབ་ར། སྤུ་གུ་རྟག་པར་ཁ་པར་འགྲམ་ལ་སྦྱར་བསྡད་ཀྱི་ཡོད་ན། ཁ་པར་དང་བརྙན་འཕྲིན་ལ་སྦྱར་བསྡད་ཀྱི་ཡོད་ན། གཟུགས་པོ་འགུལ་སྐྱོད་བྱེད་མི་འདུག་ཐང་ཆད་དཔེ་ཁག་པོ་ར། ཁ་ལག་ཟ་རོགས་བྱེད་ཀྱི་མ་ར། བྱས་ཙང་སྤུ་གུ་ཁ་ལག་ཕྱི་ལོགས་ལ་ཁྲིད་ནས་རྩེད་མོ་མང་ཙམ་ཡོད་ར། དེ་ཚོ་དཔེ་གནད་འགག་རེད་ཤག་ར། ཨ་ནི་སྤུ་གུ་ལ། སྤུ་གུ་དང་སྤུ་གུ་བཞག་ན་སྤུ་གུ་དེ་ཚོའི་སྤྱི་ཚོགས་འབྲེལ་ལམ་ཡང་དཔེ་ཡག་རུ་འགྲོ་ཡ་ར། འོང་ཙང་སྤུ་གུ་དང་སྤུ་གུ་མཉམ་དུ་བཞག་ནས་རྩེད་མོ་རྩེ་ཡ། ཨ་ནི་སྤུ་གུ་ལ་ག་ལེ་རེད། སྐད་ཆ་མང་པོ་བཤད་ཡ། ཚིག་ཕྱུག་པོ་བྱ་ཡ་དང་ར། སྐད་ཆ་མང་པོ་བཤད་ཡ་དང་། ཨ་ནི་སྤུ་གུ་དང་སྤུ་གུ་མཉམ་དུ་བཞག་པ་ཡིན་ན་ཚིག་གི་ཕྱུག་རུ་འགྲོ་གི་རེད། སྤྱི་ཚོགས་ཀྱི་ནང་ལ་བསྡད་སྟངས་དང་ཁྲིམས་འཁྱེར་སྟངས་དང་དེ་ཚོ་ཆུང་ཙག་ཆུང་ཙག་ཆུང་ཙག་ཧ་གོ་ར། འོ་ཅ་ལག་ཅིག་ཡོད་ན་ཅ་ལག་དེ་ཕར་རང་ཅག་སློག་དགོས་ཡོད་བ། ཅ་ལག་འདུག་འཕྲོག་ཡ་མེད་པ། ང་ལ་གཡར་དང་ལབ་ནས་འདི་འདྲ་ལབ་དགོས་ཡོད་བ། དེ་ཚང་མ་ཧ་གོ་ར། ཨ་ནི་ཀླད་པའི་འཚར་ལོངས་ར། དེ་ཚང་མ་ཁ་ཤས་ན་ང་ཚོ་ཁ་པར་དང་ཕ་མ་རིགས་གཅིག་འདྲ་འགོ་འདུག་ཁ་པར་ལྟ་ནས་མང་པོ་ཤེས་ཀྱི་འདུག་ལབ་ནས་ར། ཁ་པར་ལྟ་ནས་མང་པོ་འདུག་ལྟ་དུས་ཙམ་པ་ཤེས་ཀྱི་ཡོད་འདྲ་བོ་ཡོད་དེ་ནས་དངོས་སུ་ར་ལག་བསྟར་བྱེད་པའི་སྐབས་སུ་ར་སྤུ་གུ་དེ་ལ་དཀའ་ངལ་དཔེ་མང་པོ་སྤྱི་ཚོགས་འབྲེལ་ལམ་སྒང་ནས་དང་མིག་ལྟ་སྟངས་སྒང་ནས་དང་ཚིག་ཕྱུག་ལོས་སྒང་ནས་དཔེ་དཀའ་ངལ་ཤུགས་ཆེན་པོ་ར། འོན་ཏེ་ཡིན་དུས་ཙམ་པ་ལ་སྤུ་གུ་དང་སྤུ་གུ་མཉམ་དུ་བཞག་ཡ་ཡོད་ར། ཆུང་ཆུང་སྐབས་སུ་ནས་འོན་ཏེ་དཔེ་གནད་འགག་རེད་ཤག་ར། ད་ང་ཚོ་དེང་སང་ལ་སྤུ་གུ་གི་རྣམ་དཔྱོད་འཕེལ་ཡ་ཡོད་ར། ད་ཕ་མས་ཀྱི་མཐུན་རྐྱེན་ག་གམ་མང་ང་སྦྱར་ནས་ར། ཕྱིའི་མཐུན་རྐྱེན་དང་ཕྱིའི་མཐུན་རྐྱེན་ག་གམ་མང་ཅན་སྤུ་གུ་གི་རྣམ་དཔྱོད་དེ་མིས་ཀྱི་འཕེལ་ཡ་ལ་འགག་འགྲོ། སྤུ་གུ་ལ་ཕྱིའི་མཐུན་རྐྱེན་དེ་མི་དེ་ག་གམ་ཉུང་ང་སྤྲད་ད་ར་སྤུ་གུ་གི་རྣམ་དཔྱོད་འཕེལ་འགྲོ། ད་དཔེར་ན་བཤད་ན་ཕ་མས་ཀྱི་ར་རྩེད་མོ་རྩེ་འདྲ་མི་འདྲ་ཉོ་བས་ན་སྤུ་གུ་རྩེད་མོ་རྩེ་ད་ག་རང་འདྲ་མི་འདྲ་གདམ་ག་འདྲ་མི་འདྲ། གལ་སྲིད་རྩེད་མོ་རྩེ་གཅིག་ཡོད་པ་ཡིན་ན་གཅིག་ཡོད་ན། ཕྱིའི་མཐུན་རྐྱེན་དེ་དཀོན་པོ་ཆགས་དུས་ཙམ་པ་ལ་རྩེད་མོ་རྩེ་དེའི་བརྒྱུད་ནས་ར་འདྲ་མི་འདྲ་བཟོ་ཡ་དེ་འདྲ་ར། བྱས་ཙང་ཕྱིའི་མཐུན་རྐྱེན་དེ་ག་གམ་ཉུང་བ་སྤྲད་ནས་སྤུ་གུ་གི་རྣམ་དཔྱོད་འཕེལ་ཡ་ལ་ཡག་ག་ཡོད་པ་ཅིག་བྱས་ར། ཨ་ནི་དེ་ནི་ཕ་མའི་ཁ་ཅིག་ལབ་ན་ག་དུས་ནས་ང་ལོ་5་བར་དུ་ད་ངའི་ནང་དེ་སོ་སོ་སྤུ་གུ་ཡོད་དུས་ཙམ་པ་ལ་སྤུ་གུ་ལོ་5་མ་ཟིན་བར་དུ་ད་ངའི་ནང་དེ་ཨེ་འདྲ་རོ་ཅིག་ག་ལབ་དགོས་རེད། ཟང་ངེ་ཟིང་ངེ་རོ་ཅིག་བསྡད་ཀྱི་རེད་བསམ་ནས་ཀླད་པ་ནང་གྲ་སྒྲིག་བྱས་ན་ཡག་ག་ཡོད་རེད། ཁ་ཅིག་ལབ་ན་སོ་སོ་དངོས་གནས་གཙང་མ་བསྡད་ལ་གོམས་བསྡད་ཡོད་ན་ཨ་ནི་ག་ལབ་རེད། སྤུ་གུ་ལ་མི་འདི་སྤུ་གུ་འཚར་ལོངས་ལས་ལྷག་ག་ར་ནང་གཙང་མ་བསྡད་ལ་བསམ་བློ་མང་བཏང་གི་འདུག་རིགས་གཅིག་གིས། ནང་བཙོག་བཟོ་གི་འདུག་ལབ་ན་སྤུ་གུ་ལ་ཚང་མ་དེ་བྱེད་མ་བཅུག་ཡ་ཞོ་ར། ཅ་ལག་སྔོན་འགྲོ་རྒྱབ་མ་བཅུག་སྔོན་འགྲོ་ལབ་ན་ད་ཏག་ཏག་འདིང་མ་ར། ཁ་ལས་རེད། ཅ་ལག་རྩེད་མོ་རྩེ་མ་བཅུག་ཡ་དང་ཤོག་གུ་དང་རི་མོ་བྲིས། ཁ་ཅིག་གཅིག་བཙོག་བཟོ་གི་འདུག་གཉིས་བཙོག་བཟོ་གི་འདུག་ལབ་ནི་ར། མཐུན་རྐྱེན་ཁ་ལོ་ཚང་མ་བཀག་བཞག་ཡ་ཞོ་ར། འོན་ཏེ་ཁ་ཅིག་ན་སྤུ་གུ་དེ་གི་འཚར་ལོངས་ལ་ག་ལེར་དོ་ཕོག་ཅིག་འགྲོ་གི་རེད། ནང་གཙང་མ་དེ་ནི་ད་རིང་ག་ལེར་ད་གཙང་མ་དེ་ལས་ལྷག་སྤུ་གུ་དེ་གི་འཚར་ལོངས་དེ་གལ་ཆེ་བརྩི་ཡ་ཞོ་ར། འོ་འདི་དཔེ་གནད་འགག་རེད་ཤག་ར། ཨ་ནི་དེ་ནས་ང་ཚོ་གི་ཨ་ནི་སྤུ་གུ་ལ་ར་ཕ་མའི་ངོས་ནས་མིག་དཔེ་བཟང་པོ་སྟོན་ཡ་ཞོ་ར། ད་ངས་གལ་ཆེ་ཤོས་གཉིས་མཐོང་གི་འདུག་དང་པོ་དེ་ཕ་མའི་ངོས་ནས་སྤུ་གུ་ལ་མིག་དཔེ་དཔེ་བཟང་པོ་སྟོན་ཡ་དཔེ་གལ་ཆེན་པོ་རེད་ཤག་སོ་སོ་གི་ལུས་ངག་ཡིད་གསུམ་ངོས་ནས་མིག་དཔེ་བཟང་པོ་སྟོན་ཡ་ར། ད་དཔེར་ན་བཤད་ན་ཕ་མ་གཅིག་སོ་སོ་རླུང་ལངས་ན། ད་སོ་སོ་ད་ང་ཚོ་གི་སྤུ་གུ་གི་འཚར་ལོངས་ཀྱི་བརྒྱུད་རིམ་ནང་ལ་ཕ་མ་རླུང་མ་ལངས་མཁན་སུ་ཡོད་རེད་ར། རླུང་ཆེ་ཆུང་ཅིག་ཁྱད་པར་ཡོད་མ་ཤེས། རླུང་ཆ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 ུང་དེ་འདྲ་ལངས་དེ་ར། བྱས་ཙང་རླུང་ལངས་པའི་སྐབས་སུ་སོ་སོ་གི་རླུང་དེ་ལ་ཡ་ལན་ག་འདྲ་བྱེད་དགོས། ད་ནང་གཅིག་གི་ར། པཱ་ལགས་དེ་གི་རླུང་ལངས་དུས་ཙམ་པ་ལ། མགོ་ལ་རྡོག་རྒྱག་གཞུ་གི་ཡོད་ན། ནང་མི་གཅིག་ལ་ནང་མི་གཞན་ནང་གཞན་པ་ཞིག་ནང་ལ་རླུང་ལངས་དུས་ཙམ་པ་ལ་དབུགས་རིང་པོ་ཞིག་བཏང་གི་ཡོད་ན། སྤུ་གུ་གཉིས་ཆ་གི་རླུང་ལངས་དུས་ཙམ་པ་ལ་ཡ་ལན་བྱེད་སྟངས་ལོགས་ཀ་སྦྱངས་ས། གཅིག་གིས་ཨ་ལས་རླུང་ལངས་ན་དབུགས་རིང་པོ་ཞིག་བཏང་དགོས་འདུག་ཨ་བསམ་ཡ་ཞིག་ཁྱིམ་ཚང་གཞན་པ་དེ་ག་བསམ་ར། ཨོ་རླུང་ལངས་ན་མགོ་ལ་རྡོག་རྒྱག་གཞུ་གི་འདུག་ཨ་ལབ་ཡ་ཞིག་བྱས་ཙང་ང་ཚོ་གི་མིག་དཔེ་བཟང་པོ་སྟོན་ཡ་ཞོ་ར་དཔེ་གལ་ཆེན་པོ་རེད་ཤག་སྤུ་གུ་ལ་ར། ཨ་ནི་འོན་ཏེ་གི་ཨ་ནི་དཔེར་ན་ཆ་བཞག་ན་ཁ་ཤས་ཀྱི་ཁ་ནས་སོ་སོ་རླུང་ལངས་ན། ད་གལ་སྲིད་སྤུ་གུ་དེ་གི་རླུང་ཚ་བོ་དེ་འདྲ་ཅིག་བྱེད་སྟངས་དེ་མ་དྲན། རང་རླུང་དེ་ད་པཱ་ལགས་པ་ཕའི་རྒྱུད་ཁྲིད་ཤག་གཅིག་པ་པཱ་ལགས་ཀྱི་རླུང་དེ་འདྲ་རང་ཡོད་རེད་ལབ་པ་ཡིན་ན། སྤུ་གུ་དེ་སེམས་ནང་ལ་འགྱུར་བ་བཏང་ཡག་གི་བསམ་བློ་འོར་ཁོང་མར་ད་སྐད་ཆ་དེ་འདྲ་བཤད་པ་ཡིན་ན་ར། ཨོ་ངའི་རླུང་དེ་ངའི་པཱ་ལགས་རྩ་ནས་འབྱར་སྐྱོ་ཡིན་ས་རེད་བསམ་ནས་དེ་ལ་ད་འགྱུར་བ་འགྲོ་གི་མ་རེད་ལབ་ནི་ར། སོ་སོ་འགྱུར་བ་བཏང་ཡག་ཐབས་ཤེས་སྐོར་བྱེད་ཀྱི་མ་ར། བྱས་ཙང་ང་ཚོ་བཀའ་མོལ་གནང་དུས་ཙམ་པ་ལ་དཔེ་གཟབ་གཟབ་གནང་ཡག་ཞོ་ར། འོན་ཏེ་དཔེ་གནད་འགག་རེད་ཤག་ར། ན་ད་ང་ཚོ་སློབ་གྲྭའི་ནང་ལོགས་ལ་སྤུ་གུ་ཁ་ཤས་ཀྱིས་རྒན་ལགས་དེ་འདྲའི་གསུང་སྐྱོར་བྱུང་དོ། རྒན་ལགས་ང་རྗེས་མ་ཆེན་པོ་ཆགས་ན་ཆང་ས་རྒྱག་གི་མེད་ལབ་བྱས་ར། རྒན་ལགས་ཀྱིས་ཁ་ཤས་ནི་ལབ་དུས་ཆང་ས་རྒྱག་ན་ད་རྟག་པར་འཛིང་སྡོད་དགོས་འདུག་ལབ་ནས་འཁྲུག་པ་རྒྱག་སྡོད་དགོས་འདུག་ལབ་ནས། ད་འདི་ལབ་དུས་ཙམ་པ་ལ་རྒན་ལགས་ཀྱིས་མགོ་ཚོས་ས་རེད། ད་ཁྱིམ་ཚང་ནང་ཁྱིམ་ཚང་ཁོར་ཡུག་ག་འདྲ་ཞིག་ནང་ལ་སྤུ་གུ་དེ་འཚར་ལོངས་བྱེད་ཀྱི་ཡོད་པ་བྱས་ར། འོང་ཙང་སྤུ་གུ་ལ་འདི་མིག་དཔེ་བཟང་པོ་སྟོན་ཡ་དཔེ་གལ་ཆེན་པོ་རེད། ང་ཚོ་ད་མ་འོངས་བོད་ཀྱི་སོན་རྩ་མ་འོངས་བོད་ཀྱི་སོན་རྩ་ཡག་པོ་དགོས་རེད་གཉིས་དགོས། དང་པོ་ཉིད་ནས་ར་ཕ་མ་དེ་དགེ་རྒན་དང་པོ་ཆགས་ཡོད། ད་ཕ་མས་ཀྱི་མིག་དཔེ་བཟང་པོ་སྟོན་ཡ་ཞོ་ར་སྤུ་གུ་ལ། ལུས་ངག་ཡིད་གསུམ་གྱི་མིག་དཔེ་བཟང་པོ་སྟོན་ཡ། འོན་ཏེ་ཧང་སང་གི་མི་རིགས་ཡག་པོ་ཅིག་ཆགས་པ་ལ་ར་ཕ་མ་ལ་འགན་དཔེ་ཆེན་པོ་ཡོད། འོན་ཏེ་ཕ་མས་མིག་དཔེ་བཟང་པོ་སྟོན། སྟོན་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ར། ང་ཚོ་སྤུ་གུ་ང་ཚོ་བོད་པའི་སྤུ་གུ་དེ་ཚོ་བོད་མི་རིགས་དེ་ཚོ་ང་ཚོ་གི་འགན་འཁྱེར་ཐུབ་མཁན་ཅིག་ཆགས་ཡ་ལ་ར། ང་ཚོ་གི་ད་སོ་སོ་གི་འགན་སོ་སོ་འགན་འཁྱེར་དགོས་ད་འགན་འཁྱེར་དགོས་ད་ཟེར་ནས་ཁ་ནས་མང་པོ་བཤད་བསྡད་ན་ཡོང་མ་ར། ང་ཚོ་སོ་སོ་ཕ་མའི་ངོས་ནས་ར། ད་སློབ་གྲྭ་ནང་ལ་ཨེ་འདྲ་ཡོང་གི་ད། རྒན་ལགས་ཁྱེད་རང་སྤུ་གུ་སྤྱིར་བཏང་སློབ་སྦྱོང་ཡག་པོ་འདུག་ཡིན་ནའི་འཛིན་གྲྭ་ནང་ལ་གདེང་ཚོད་ཅིག་མི་འདུག་ཟེར་ནས། དེ་ཚོ་དཀའ་ངལ་གཙོ་བོ་དེ་ག་རེ་ཐུག་གོ་ལབ་ན། ཕ་མས་ཀྱི་ར་སྤུ་གུ་ལོ་3་སྐབས་སུ་ནས་ར་ཁ་ལ་ཐུར་མ་གི་སྤྲད་དེ་གྱུར་ན། ལོ་5་ཟིན་ནས་ཐུར་མ་སྤྲད་དེ་དེ་འདྲས་ར། ད་ལོ་ཡར་ཡར་འགྲོ་དུས་སྤུ་གུ་དེ་གི་འགན་ཐོ་བ་ནང་དེ་ལ་འཁྱེར་དགོས་ར། ནང་དེ་ལ། ལོ་ཡར་ཡར་འགྲོ་དུས་ཙམ་པ་ལ་སྔོན་མ་གི་བྱེད་སྟངས་རང་འཇགས་ཕ་མས་ཀྱི་སྔོན་མ་སྐད་རྒྱག་དེ་གྱུར་ན་སྐད་རྒྱག་སྟངས་ལོ་3་སྐབས་སུ་རང་འཇགས་ལོ་4་སྐབས་སུ་སྤུ་གུ་དེ་མི་དེ་ཆེན་པོ་ཆགས་ཡོད་པའི་ཚོར་བ་དེ་ཅི་ཡོད་མ་རེད། ང་ཚོ་ཕ་མས་ཀྱི་སྤུ་གུ་ཡར་ཡར་འགྲོ་དུས་སྤུ་གུ་དེ་ལ་འགན་ཐོ་བ་སྤྲད་ཡ་ཤོར་སོ་སོ་ཨུ་ཚུགས་འཁྲུད་ཡ། ནང་གི་ལས་ཀ་ཆུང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 ་དེ་ཚོ་བྱེད་བཅུག་ཡ་ར། ནང་གི་སྡེར་མ་དང་ཕོར་བ་ལ་སོགས་པ་དེ་ཚོ་འཁྲུད་བཅུག་ཡ། འགན་ཆུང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 ་དེ་ཚོ་ནི་ར་སྤུ་གུ་དེ་རང་མགོ་ཐོན་པ་ཡོང་གི་ར། འོང་དེ་ཚོ་གི་ཕ་མས་ཀྱི་སྐྱོར་རྒྱག་དྲགས་ཡ་ཤོར་ར། སྐྱོར་རྒྱག་ཡ་དེ་གལ་ད་ཆེན་པོ་རེད། ད་ཡིན་ནའི་ད་སྐྱོར་རྒྱག་དྲགས་ན་ར་ད་དཔེར་ན་བཤད་ན་མེ་ཏོག་ཅིག་ལ་ཆུ་གལ་ཆེན་པོ་རེད། དེ་ནས་ཆུ་མང་དྲགས་ན་མེ་ཏོག་འཕྲོ་བརླག་འགྲོ་གི་ད། འོ་ན་ཞིག་སྐྱོར་ག་ལབ་རེད། རྒྱག་ཡ་མང་དྲགས་ན་སྤུ་གུ་དེ་ཉི་མ་གཅིག་འཕྲོ་བརླག་འགྲོ་ཡ་ཤོར་ར། ང་ཚོའི་ད་ག་ལབ་རེད། མ་འོངས་བོན་གྱི་སོན་རྩ་ལ་དེ་འགན་འཁྱེར་སྟངས་ཤོར་ར། དེ་ནི་དཔེ་གལ་ཆེན་པོ་རེད་ད་ར། ཨ་ནི་ང་ཚོ་ཕ་མ་ནང་ལོགས་ལ་དཔེ་ཨ་འདྲ་ཡོང་གི་ད། སྤུ་གུ་དེ་ཚོ་ད་སོ་སོ་རོགས་པ་གྲོགས་པོ་གྲོགས་མོ་ཡོད་ན་ཨ་ནི་གྲོགས་པོ་སྡུག་ཅག་མཉམ་དུ་མ་འགྲོ་ཨ་ཟེར་ནི་ར། གྲོགས་པོ་སྡུག་ཅག་མཉམ་དུ་མ་འགྲོ་ལབ་དུས་ཙམ་པ་གྲོགས་པོ་རྩ་ནས་གཡོལ་སྟངས་ལབ་ཀྱི་འདུག་འདི་ཚབ་ལ་ཕ་མའི་ཚོའི་ངོས་ནས་ར། སྤུ་གུ་གཅིག་སྡུག་ཅག་འདུག་སྤུ་གུ་དེ་གི་རྡུང་གི་འདུག་འགྲོ་ལབ་པ་ཡིན་ན། ཨ་ལས་སྤུ་གུ་དེ་རྡུང་གི་འདུག་སྤུ་གུ་དེ་གི་ག་ལབ་རེད་སྡུག་ཅག་འདུག་ལབ་པ་ཡིན་ན། སྤུ་གུ་རྩ་ནས་གཡོལ་སྟངས་མ་ལབ་ཅིག་ཁོ་ལ་ག་རེ་དཀའ་ངལ་འདུག་སྤུ་གུ་དེ་ཡག་པོ་མེད་ན། ཡག་པོ་ཡོད་པ་ག་འདྲས་བཟོ་དགོས་འདུག་ཨེ་འདྲ་གི་འགན་ལབ་པའི་ཞོར་ཁོ་རང་ལས་ཁོ་རང་ཁྱིམ་ཚང་ཁོར་ཡུག་ཅིག་གི་ཁོ་རང་རླུང་ཚ་བོ་ཆགས་ཡིན་གྱི་རེད། སྤྱོད་པ་དེ་འདྲ་ཆགས་ཡིན་གྱི་རེད། ཡིན་ནའི་སྤུ་གུ་དེ་གི་འགན་འཁྱེར་ན་སྤུ་གུ་གྲོགས་པོ་སྡུག་ཅག་མཉམ་དུ་མ་འགྲོ་ལབ་དུས། སྤུ་གུ་དེ་གི་ཁ་ཅིག་ལབ་ན་རྗེས་མ་དཀའ་ངལ་ནས་བྲོས་འགྲོ་ཡ་དེ་ཐབས་ཤེས་དང་ཤོས་ཚིར་དཀའ་ངལ་སེལ་ཡ་ཞོར་ར་འོན་ཏེ་ཚེ་ཐང་ཞོར་ར་དཀའ་ངལ་སེལ་ཡ་གི་ལམ་ཁ་དེ་ག་ལ་འགྲོ་ཐུབ་ཡ་ཆེད་དུ་འགན་འཁྱེར་སྟངས་ལབ་པའི་ཞོར་ར་དེ་ཚོ་དཔེ་གནད་འགག་རེད་ཤག་ར། འདི་ནི་སྤུ་གུ་ལ་གཉིས་པོ་དེ་ག་ལ་ནི་ངེད་ཀྱི་གལ་ཆེ་ཤོས་དང་པོ་དེ་མིག་དཔེ་བཟང་པོ་སྟོན་ཡ་དེ་རེད་ཤག་ར། གཉིས་པོ་དེ་ད་ཕ་མས་སྤུ་གུ་ལ་ཡ་ག་ལབ་རེད་རང་ལས་གཞན་གཅེས་ལབ་ར། ད་TCVགི་ད་ང་ཚོ་གི་གཙོ་བོ་དེ་འདིར་ད། རང་ལས་གཞན་གཅེས་འོ་འདི་ངས་དཔེ་གནད་འགག་མཐོང་གི་འདུག་གལ་སྲིད་ད་རང་ལས་གཞན་གཅེས་དེ་བསླབ་པ་ཡིན་ན་ར། ད་ལྟ་ངས་ད་ཕ་མ་ཚོ་གིས་ད་སོ་སོ་གི་སྤུ་གུ་ལ་མིག་དཔེ་བཟང་པོ་སྟོན་ཡ་ཅིག་དང་ཨ་ནི་སྤུ་གུ་ལ་ད་སེམས་པ་བཟང་པོ་བྱེད་སྟངས་བསླབ་པའི་ཞོར་ར་དེ་ངས་དཔེ་གནད་འགག་མཐོང་གི་འདུག་ད་དེ་ངས་ཕ་མའི་ངོས་ནས་ར་ད་རྩ་བ་འགྲོ་ཞོར་ར། སོ་སོ་སྤུ་གུ་ཡག་པོ་དགོས་ཡོད་པ་ཡིན་ན། སེམས་པ་བཟང་པོ་བྱེད་ད་བྱས་དེ་དང་། ཨ་ནི་མིག་དཔེ་བཟང་པོ་སྟོན་ཡ་ཞོར་ར་དེ་ངས་དཔེ་གནད་འགག་རེད་ཤག་ཨ་ནི་ད་ལྟ་ང་ཚོ་གི་ད་སེམས་པ་བཟང་པོ་བྱེད་སྟངས་དེ་ག་འདྲས་བསླབ་དགོས་ལབ་ན་སོ་སོ་གི་ད་མིག་དཔེ་སྟོན་ཡ་ར། གཙོ་བོ་མིག་དཔེ་དང་མཉམ་དུ་ར་སོ་སོའི་ག་རེ་གལ་ཆེན་པོ་རེད་ཤག་ལབ་ན་ཉིན་རེ་ཉིན་རེ་ལ་སྤུ་གུ་གི་འཚར་ལོངས་ཀྱི་བརྒྱུད་རིམ་ནང་ལོགས་ལ་དཀའ་ངལ་མང་པོ་འཕྲད་ཀྱི་རེད། ད་དཀའ་ངལ་ཚང་མ་ནི་ར་སྤུ་གུ་དེ་ལ་སེམས་པ་བཟང་པོ་བྱེད་སྟངས་བསླབ་པས་དོ། ད་དཔེར་ན་བཤད་ན་སྤུ་གུ་གཅིག་གི་ནང་ལ་རྩེད་མོ་རྩེ་བྱས་ཅ་ལག་ཚང་མ་བཀྲམ་ཡོད་ན། ད་དེ་ལ་སྐད་ཆ་བཤད་སྟངས་གཉིས་ཡོད་ར། གཅིག་སེམས་པ་བཟང་པོ་མེད་པའི་ཐོག་ནས་སྐད་ཆ་བཤད་ན་ར། ཨོ་ཅ་ལག་ཚང་མ་ཡར་བསྡུས་མ་གཏོགས་ཡང་རང་ཅ་ལག་སྒང་ལ་མི་གི་རྡོག་རྫིས་ཐེབས་ནས་ཅ་ལག་ཆག་གི་རེད་ད་ལབ། སྤུ་གུ་དེ་ཅ་ལག་བསྡུ་གི་རེད། དེ་ནས་སེམས་ནང་ག་རེ་བྱས་ནས་བསྡུས་ཅ་ལག་དེ་བསྡུས་རེད། ངའི་ཅ་ལག་ཆག་གི་རེད་བསམ་ནས་བསྡུས་ར། ད་དེ་ལ་སློབ་གསོ་ལོགས་ཀ་བྱེད་གལ་ད། ཨོ་ཅ་ལག་ཡར་བསྡུས་མ་གཏོགས་ཡར་མར་སྤུ་གུ་གཞན་པའི་རྐང་པ་ལ་ཟུག་གི་རེད་ད་ལབ། ད་སྤུ་གུ་གཉིས་ཀྱིས་གཉིས་ཆ་གི་ཅ་ལག་བསྡུས་དེ་ཅ་ལག་ཚང་མ་ཡར་བསྡུས། གཅིག་གིས་ཀུན་སློང་ག་རེ་འཁྱེར་ནས་བསྡུས་རེད། ཨོ་ངའི་ཅ་ལག་ཆག་གི་རེད་བསམ་བསྡུས། སྤུ་གུ་གཞན་པ་དེའི་ཅ་ལག་ག་རེ་བྱས་ནས་བསྡུས་རེད། ཨོ་སྤུ་གུ་གཞན་པའི་རྐང་པ་སྒང་ལ་ཟུག་གི་རེད་བསམ་ནས་ར་ཅ་ལག་བསྡུས། བྱས་ཙང་བཀའ་མོལ་གནང་དུས་ཙམ་པ་ལ་དེ་ལ་ཁྱད་པར་དཔེ་དང་བྱས་ཙང་ང་ཚོ་སེམས་པ་བཟང་པོ་བྱེད་སྟངས་དེ་ར་སྤུ་གུ་གི་དཀའ་ངལ་ག་འདྲས་བྱུང་ནས་དེ་ནས་སེམས་པ་བཟང་པོ་བྱེད་སྟངས་བསླབ་ཡ་དོ་ར། ད་ག་ན་དཔེར་ན་བཤད་ན་སྤུ་གུ་གཅིག་གིས་འཁྱག་པ་བྱེད་རེ་ཉོས་ད་ལབ་ཡོད་ན། ཨོ་རང་འཁྱག་པ་བྱེད་རེ་ངས་ཉོ། ཨ་མས་རང་འཁྱག་པ་བྱེད་རེ་ཉོ་ཐུབ་རེད། ཡིན་ནའི་གཡས་གཡོན་ལ་སློབ་གྲྭ་སྤུ་གུ་ག་ཚོད་མང་པོ་འདུག་ཁོང་ཚོ་ཟ་ཉལ་འགྲོ་གི་རེད། ཁྱེད་རང་ད་ག་སྡིག་པ་བསགས་ཀྱི་རེད་ལབ། འཁྱག་པ་བྱེད་རེ་མ་ཉོ། གཞན་གྱི་ཁ་ལོར་འཚོ་བ་ལ་བསམ་བློ་བཏང་ནས་འཁྱག་པ་བྱེད་རེ་ཉོ། ད་འདི་ཐེངས་མ་གཅིག་ཡོང་གི་མ་རེད། ད་ཐེངས་མ་ཨེ་འདྲས་དང་འདྲ་བའི་སྐད་ཆ་མང་པོ་ཡང་སེ་ཡང་སེ་བཤད་དུས་སྤུ་གུ་དེ་གིས་གཞན་གྱི་སེམས་ཚོར་ལ་བསམ་བློ་མང་ང་བཏང་ཡ་བྱེད་ར། དེ་འདྲ་ཅིག་ཡོང་གི་ར། འདི་དཔེར་ན་བཤད་ན་སྤུ་གུ་དེ་ཚོ་སྤུ་གུ་ཆུང་ཆུང་སྐབས་སུ་ང་ཚོ་ཞལ་འབོད་མགྱོགས་པོ་གློད་ད། ཞལ་འབོད་མགྱོགས་པོ་གློད་ཅིག་འགྲོ་དུས་ཙམ་པ་ལ་ཕ་མ་ཚོ་ག་ལེ་གོམ་པ་རྒྱོབ་བརྡབ་ཀྱི་རེད་བརྡབ་ཀྱི་རེད་ལབ་པ་ཚབ་ལ་ར། ཞལ་འབོད་མགྱོགས་པོ་མ་གློད། ས་ལ་མིག་གིས་མ་མཐོང་ཡ་འབུ་མང་པོ་ཁྱེད་རང་གི་རྐང་པའི་འོག་ལ་འཛུལ་གྱི་རེད་ད་ལབ་ན། སྤུ་གུ་དེ་ད་སྐད་ཆ་ཐེངས་མ་ཁ་ཤས་དེ་འདྲ་ལབ་དུས་ཙམ་པར་ལམ་སང་རྗེས་མ་ཨོ་ངའི་འབུ་ལེན་གྱི་རེད་བསམ་ནས་སེམས་ནང་དངངས་སྐྲག་ཞིག་ར། སྲོག་ཆགས་ཅིག་ལ་སོ་སོའི་གི་བརྩེ་སེམས་སླེབས་འདུག་ན་ད་མི་ལ་ཡིན་ད་ཡིན་ར། འོན་ཏེ་ང་ཚོ་བྱས་ཙང་སྤུ་གུ་ལ་སེམས་པ་བཟང་པོ་བྱེད་ཡ་བསླབ་པའི་ཞོར་འོན་ཏེ་དཔེ་གནད་འགག་རེད་ཤག་ར། སྤུ་གུ་ཡི་དཀའ་ངལ་ག་རེ་འཕྲད་ནས་འདི་བརྒྱུད་ནས་སེམས་པ་བཟང་པོ་བྱེད་སྟངས་བསླབ་པའི་འདུག་ར། འོན་ཏེ་འདི་ལྟ་བ་ཡིན་ན་ང་ཚོ་གོང་ས་མཆོག་གི་མངོན་འདོད་ནང་བཞིན་ང་ཚོ་སྤྱི་ཚོགས་འདི་ག་ལབ་རེད། སྤྱི་ཚོགས་ཡག་པོ་ཅིག་དང་འགན་འཁྱེར་ཐུབ་མཁན་མི་ཚང་མ་བྱམས་བརྩེ་ལྡན་པ་ཅིག་ཡོང་གི་རེད་བསམ་གྱི་འདུག་ར། འདི་ནི་ང་ཚོ་གི་ད་ཕ་མ་རིགས་གཅིག་འདི་འདྲ་གསུང་གི་ད། ངའི་སྤུ་གུ་ལ་ཚིག་ནང་ནས་སྐད་ཆ་ཚིག་སྡུག་ཅག་དེ་འདྲ་བཤད་ཤེས་མེད་ནི། སྤུ་གུ་གིས་ཚིག་སྡུག་ཅག་དེ་འདྲ་ལབ་ཀྱི་འདུག་ཟེར་ལབ་ནི་ར། ད་འདི་ག་རེ་ལབ་ན། ང་རང་ཚོ་ར་སོ་སོ་སྤུ་གུ་ཡག་པོ་དགོས་ཡོད་ན། སྤུ་གུ་ཅིག་ཡག་པོ་དགོས་ཡོད་ན། ཁྱེད་རང་གི་སྤུ་གུ་དེ་གི་ཚིག་སྡུག་ཅག་དེ་ག་ནས་ཤེས་རེད། ཁྱིམ་མཚེས་རྩ་ནས་ཤེས་ཡིན་སྲིད་རེད། སློབ་གྲྭ་ནས་ཤེས་ཡིན་སྲིད་རེད། དེ་ཉེ་འཁོར་སྤྱི་ཚོགས་ནང་ལ་ཡར་མར་འགྲོ་དུས་མི་རྩ་ནས་གོ་ཡིན་སྲིད་རེད། བྱས་ཙང་སོ་སོ་སྤུ་གུ་ཡག་པོ་དགོས་འདུག་ན། སོ་སོ་སྤུ་གུ་གཅིག་པོ་ཡག་པོ་བཟོས་ན་མི་འདྲ། སོ་སོ་སྤུ་གུ་ཡག་པོ་ཆགས་མ་རེད། བྱས་ཙང་ང་ཚོ་སོ་སོ་སྤུ་གུ་ཡག་པོ་དགོས་ན། སོ་སོ་གི་ཁྱིམ་མཚེས་སྤུ་གུ་ཡག་པོ་བཟོ་ཡ། སོ་སོ་གི་འཛིན་གྲོགས་སྤུ་གུ་དེ་ཚོ་ཡག་པོ་བཟོ་ཡ། གང་ལྟར་ཁོར་ཡུག་གང་ཟག་སྤུ་གུ་ལ་ཡ་ལན་བྱས་ཆོག་ར། འདི་སྤུ་གུ་དེ་སྡུག་ཅག་དཔེ་འདུག་འདི་རྩ་ལ་མ་འགྲོ་ཨ་ལ། ཕ་ཡི་སྤུ་གུ་དེ་མ་རབས་ཚ་བོ་འདུག་འདི་རྩ་ལ་མ་འགྲོ། ཕ་ཡི་སྤུ་གུ་དེ་ངན་པ་མཉམ་སྤྱོད་བྱེད་ཀྱི་མི་འདུག་འདི་རྩ་ལ་མ་འགྲོ། སྤུ་གུ་ཚང་མ་རྩ་ནས་མ་འགྲོ་ལབ་ན་སོ་སོ་མགོ་ཚོས་ས་ཆ་མ་ཚ། འོང་ས་སྤུ་གུ་ཚང་མ་སོ་སོ་ཁྱིམ་ཚང་གི་འཚར་ལོངས་ལོགས་ཀ་བྱས་ནས་འཚར་ལོངས་བྱེད་དུས་ཙམ་པ་ལ། ཁྱིམ་ཚང་གི་ཉམས་མྱོང་དང་ཁྱིམ་ཚང་ཁོར་ཡུག་ལོགས་ཀ་ལོགས་ཀ་ཡོད་དུས་ཙམ་སྤུ་གུ་གི་གཤིས་ཀ་ལོགས་ཀ་ལོགས་ཀ་ཡོང་ང་ཡིན་པ་ཡིན་དུས། སོ་སོའི་ངོས་ནས་ག་ལབ་དགོས་རེད། གལ་སྲིད་སོ་སོ་སྤུ་གུ་ཡག་པོ་དགོས་ན་ཁོར་ཡུག་གང་ཟག་ཡག་པོ་བཟོ་ཡ་འབད་བརྩོན་བྱེད་ཡ་ཅིག་རོགས། འདི་དཔེ་གནད་འགག་རེད་ར། ད་རིང་ངེད་ཀྱི་བརྗོད་གཞི་འདི་འདྲའི་འདྲ་བོ་ཅིག་ཡིན། ཐུགས་རྗེ་ཆེ། དམིགས་བསལ་ཤེས་ཡོན་བསླབ་སྟོན་པ་རྒན་བསྟན་འཛིན་དཔལ་སྒྲོན་ལགས་ནས་བཀའ་སློབ་ཟབ་ཅིང་རྒྱས་པ་གནང་བ་དང་། སྤྱི་ཚོགས་ཉམས་མྱོང་དང་རྒན་བཀའ་མོལ་གསུངས་པའི་བརྒྱུད་རིམ་ནང་དུ། ག་རེ་ཞུ་དགོས་རེད། བསམ་བློ་བཏང་ཡོང་དུས། དངོས་གནས་དྲང་གནས་རྒན་གྱིས་དཔེ་དེ་ཆོས་ཀྱི་སྙིང་པོ་འདྲ་པོ་དེ་འདྲ་གསུང་གི་འདུག་སྙིང་ཐག་པ་ནས་བཀའ་དྲིན་ཆེ། དངོས་གནས་དྲང་གནས། ཆོས་པ་བསམ་གྱིས་མི་ཁྱབ་པ་ཞིག་ཡིན་ན་ད་གཙོ་བོ་ད་གཞན་ལ་བསམ་བློ་བཏང་སྟངས་ད་དེ་འདྲའི་གི་ཆ་ནས་ར། འོ་དུས་སུ་དེ་རྒན་ལགས་བཀའ་མོལ་དེ་ཧ་ཅང་ཡག་པོ་བྱུང་སོང་། མ་འོངས་བོད་ཀྱི་སོན་རྩ་གི་ཆེད་དུ། ད་དམིགས་བསལ་དགོས་མཁོ་ཅན་གྱི་ཕྲུ་གུ་ཡིན་ན་སྔས་མ་ལས་དུས་སང་སྤྱི་ཚོགས་སྒང་ལ་ཏོག་ཙམ་མང་འགྲོ་ཟེར་ར། ད་རྒན་གསུངས་སྟངས་དུས་སུ་དེ་ག་རེ་བྱས་ཆགས་ཟེར་ན། ད་ང་རང་ཚོའི་བསམ་བློ་བཏང་སྟངས་ག་རེ་ཞུ་དགོས་རེད། ནོར་བ་ཡིན་ན་འདྲ། ལས་ཀ་ལ་གྲོས་ལ་ཁུར་ནས་སྤུ་གུ་མཐོ་ཤོས་འགྲོ་ཡོད་ན་འདྲ། འོ་ད་དེ་འདྲའི་མང་པོ་ཅིག་ང་ཚོའི་སྤྱི་ཚོགས་འདི་དུས་ཚོད་གཞོན་སྐྱེས་ཁ་ཤས་ཅིག་ལ་ལྟ་ན་ཏོག་ཙམ་ལེ་ལོ་ཆེར་འགྲོ་ཡོད་པའི་བཟོ་འདྲ། ག་རེ་ཞུ་དགོས་རེད། ད་ཚིག་ཚིག་པོ་འགྲོ་ད་ཆགས་སོང་སྟེ། འོ་དེ་འདྲའི་དེ་ཨ་ནི་རང་བཞིན་གྱི་ཕྲུ་གུ་ལ་ཞིབ་ཚགས་ལྟ་ཡ་དེ་ཚོ་ཡ་མཐོ་ཤོས་འགྲོ། དེ་འདྲ་བྱས་པ་ཡིན་ན་མ་འོངས་བོད་ཀྱི་སོན་རྩ་དེ་ཚོ་ཧ་ཅང་མཐོ་ཤོས་ཆེན་པོ་འགྲོ་ཡ་ད་དེ་འདྲའི་གི་དཀའ་ངལ་ཡོད་ས་རེད། སོང་ཙང་། ཐུགས་རྗེ་དེ་བྱས་ཙང་ཆོས་ཙང་ཨ་ནི་མགོ་ལ་ར་བ་སྐྱེ་རྒྱུ་ཅིག་ཐུག་པ་ཡིན་ན། ཕར་ཅིག་ལྟ་བ་དང་མཐོང་གི་རེད། ཨ་ནི་སྣང་མེད་བྱས་བཞག་ན་ཡང་ཕར་ཕྱོགས་སེམས་ལ་ཕོག་ཐུག་མ་འགྲོ་ཡ་ཕན་ས་རེད། ཨོ་དེ་ནས་ང་ཡིན་ན་ལས་ག་རེ་མཐོང་མྱོང་ཡོད་ཟེར་ན། མཚམས་མཚམས་སེམས་ཁམས་ཁ་ཤས་དཀའ་ངལ་ཏོག་ཙམ་ཡོད་རྒྱུ་དེ་ཚོ་གི་ཅིག་ལས་ཀ་བྱེད་སྟངས་དེ་ད་མི་གཞན་པ་དང་ཅིག་མ་འདྲ་འདྲ་བོ་ཅིག་ཡོང་དུས། ད་མི་གཞན་པ་ཅིག་དེ་གར་ཁོ་ད་ཀྱག་ཀྱག་ཅིག་རེད་ཟེར་འགྲོ། དེ་འདྲའི་གི་ཅིག་མཐོང་ཆུང་བྱེད་ཡ་ད་ཨ་ནི་ཕར་ཕྱོགས་དེ་འདྲའི་སྐད་བཤད་མཁན་དེ་འདུག་བ། ད་ལྟོས་ཟེར་དེ་དེ་འདྲའི་ཅིག་གི་ལོགས་ཀ་ཅིག་བྱེད་ཡ་དེ་ཀྱག་ཀྱག་བྱེད་མཁན་སུ་འགྲོ་ར། ཅིག་སོ་སོ་གི་ཅིག་ག་རེ་ཞུ་དགོས་རེད། ཅིག་རྐྱེན་རྩ་ཅིག་ཐུག་ནས་འདུག་ཆགས་ཀྱི་ཡོད་རེད་མ་གཏོགས། དེ་འདྲ་ཡིན་དུས་ཙམ་པ་ང་ཚོས་ཅིག་མ་འདྲ་བ་ཅིག་དང་ཅིག་གཞན་པ་ཅིག་ཡོད་དུས་ཙམ་པ་དེ་ཚོ་ལ་མཐོང་ཆུང་བྱེད་ཡ་དང་ཁྱད་གསོད་བྱེད་ཡ་དང་ཅིག་ཞེ་པོ་ཅིག་དེར་བསྡད་ཡ་དང་འོ་དེ་ཚོ་དངོས་གནས་དྲང་གནས་མ་འོས་པ་འདྲ་བོ་དེ་འདྲ་རེད་འདུག་ར། ཟེར་དེ་ད་རྒན་ལགས་བཀའ་དྲིན་ཆེ། རྒན་ལགས་འོ་དེ་ཚང་མ་དཔེ་ཕན་ཐོགས་པོ་བྱུང་སོང་། བཀའ་དྲིན་ཆེ་གནང་། ད་ང་ཚོའི་ཁ་སང་ནས་དྲི་བ་དེ་དྲི་བ་ཁག་ཅིག་ཨ་ནི་གྲ་སྒྲིག་ཞུས་བཞག་ཡོད། དེ་རིམ་པ་བྱས་ནས་ཅིག་ཞུ་ཆོག་ཞུ། བཀའ་དྲིན་ཆེ། ཨོ་དྲི་བ་དང་པོ་རྒན་ལགས། དམིགས་བསལ་ཤེས་ཡོན་ཟེར་ན་ཅི་ཡིན་ངོ་སྤྲོད་གནང་རོགས། ད་ལྟ་དམིགས་བསལ་ཤེས་ཡོན་ཟེར་ན་ཅི་ཡིན་ཟེར། དམིགས་བསལ་ཤེས་ཡོན་ལབ་ན་ད་ང་ཚོ་དམིགས་བསལ་དགོས་མཁོ་ཅན་ཚོ་ལ་སློབ་ཁྲིད་གནང་སྟངས་ཅིག་ཡོད་ར། འདི་སྒང་ལ་སློབ་སྦྱོང་གནང་འདོད་ཡོད་པ་ཡིན་ན། སློབ་སྦྱོང་གནང་ང་ཡིན་པ་ཡིན་ན། འོ་འདི་ལ་དམིགས་བསལ་ཤེས་ཡོན་ཟེར་ལབ་ར། འདི་ནང་ལོགས་ལ་སྡེ་ཚན་དཔེ་མང་པོ་ཡོད་རེད། དམིགས་བསལ་ཤེས་ཡོན་ལབ་དུས་ཙམ་པ་ལ། གང་ལྟར་དམིགས་བསལ་ཤེས་ཡོན་ལབ་དུས་དེ་ལོ་2ཀྱི་དགེ་རྒན་འོས་སྦྱོང་ཅིག་རེད། ལོ་2ཀྱི་དགེ་རྒན་འོས་སྦྱོང་དེ་ནང་ལོགས་ལ་ད་སྡེ་ཚན་མང་པོ་ཡོད་རེད། སྡེ་ཚན་གཅིག་དེ་ད་ལྟ་ང་ཚོ་ཨམ་ཅོག་གོ་ཡ་དཀའ་ངལ་ཡོད་མཁན་འདི་ད་ག་རང་སྒང་ལ་ཆེད་ལས་ལོ་2སློབ་སྦྱོང་སྦྱང་ཡ་ཡོད་རེད། ཡ་གཅིག་ག་ད་རང་ཡན་གང་རང་སྒང་ལ་ལོ་2སློབ་སྦྱོང་སྦྱང་ཡ་མིག་དང་འབྲེལ་བ་ཡོད་རྒྱུ། ད་ག་ནང་བཞིན་ཡང་ད་ཀླད་པའི་འཚར་ལོངས་དང་འབྲེལ་བ་ཡོད་རྒྱུ། སློབ་ཚན་གྱི་སྡེ་ཚན་ཁག་མང་པོ་ཡོད་རེད། འདི་ད་ག་རང་ནང་ལ་དེ་ཡང་ད་དགེ་རྒན་འོས་སྦྱོང་གི་ཉེ་བའི་གཙུག་ལག་རབ་འབྱམས་པ་ཐོན་པ་དང་ཨ་ནི་ལོ་2སློབ་སྦྱོང་ད་ག་རང་སྒང་བྱས་ཡོད་རེད། ཨོ་རྒན་ལགས་བཀའ་དྲིན་ཆེ། ལགས་སོ་ལགས། དེ་ནས་དྲི་བ་གཉིས་པ་དེ་ཞུ་ཆོག་ཞུ། དམིགས་བསལ་ཕྲུ་གུ་ལ་རིགས་མི་འདྲ་བ་ཇི་ཡོད་དང་། རིགས་མི་འདྲ་བ་ཆགས་པའི་རྐྱེན་རྩ་གང་ཡིན་ནམ་ལགས། དམིགས་བསལ་ཕྲུ་གུ་ལ་ཧ་ད་རིགས་འདྲ་མིན་དཔེ་མང་པོ་ཆགས་བསྡད་རེད། ཨ་ནི་དེ་ནང་ལོགས་ནས་ར་ད་ལྟ་རྒྱ་གར་གཞུང་གི་དམིགས་བསལ་ཕྲུ་གུ་ཁོང་ཚོ་གི་རིགས་21ནང་འདུས་ཏེ་ཡོད། 21དེ་ནང་ལོགས་ལ་ར་ཡང་སྒོ་ནས་ནང་གསེས་དེ་འདྲ་ཡོད། ད་དཔེར་ན་ཆ་བཞག་ན་གཟུགས་པོ་འགུལ་སྐྱོད་ཀྱི་དཀའ་ངལ། ཨ་ནི་མིག་མ་མཐོང་བའི་དཀའ་ངལ། ཨམ་ཅོག་མ་གོ་མཁན། རིག་སྟོབས་ཞན་པ། ཨ་ནི་ཀླད་པའི་འཚར་ལོངས་བྱས། ཨ་ད་ང་ཚོ་པགས་ནད་བྱས། ཨ་ནི་ཨ་ད་མཛེ་ནད་ཕོག་སྟེ་དེ་འདྲ་བྱས། ཡང་ཁྲག་དང་འབྲེལ་བ་ཡོད་རྒྱུ་བྱས། ཨ་ནི་ཅིག་ད་གང་ལྟར་མང་པོ་21ཟེར་ཡོད་རེད་ར་ཁོང་ཚོ་གི། ཨ་ནི་ཁོང་ཚོ་གི་ཡང་ཏུ་ལྟ་བ་དང་ཁོང་ཚོ་གི་ཁྱད་ཆོས་ག་འདྲ་འགྲོ་ཡོད་ལབ་ན། ད་ང་ཚོ་མིག་དང་ཨམ་ཅོག་མ་གོ་ཡ་དང་དེ་ཚོ་ད་ང་ཚོ་ལམ་སང་མངོན་གསལ་དོད་པོ་ཧ་གོ་གི་རེད། ད་ང་ཚོ་སྦྱོང་འཕྲུལ་རང་བཞིན་ཡོད་ར། Learning Disabilities ལབ་རེད། སྦྱོང་འཕྲུལ་རང་བཞིན་དེ་ཚོ་སློབ་གྲྭ་ལ་ལོ་3བར་དུ་ཕ་མ་མཉམ་དུ་བསྡད་དུས་ཁོང་ཚོ་ཕ་མའི་མངོན་གསལ་དོད་པོ་ཧ་གོ་གི་མ་རེད། ཨ་ནི་སློབ་གྲྭ་ལ་འདུག་འགྲིམ་ཡ་འགོ་བཙུགས་པ་ད་ར་ཨ་ནི་དགེ་རྒན་ངོ་བརྡ་འཕྲོད་ཀྱི་རེད། ཁ་ཅིག་ན་ཁོ་རང་ཚོ་གི་ཡི་གེ་གི་འཕྲུལ་སྣང་ཡོད་ར་འདི་དཔེ་ཤུགས་ཆེན་པོ་རེད། དཔེར་ན་ཆ་བཞག་ན་བོད་ཡིག་གི་ཨང་ཀི་དྲུག་བདུན། དགུ་དེ་ཚོ་གསུམ་དཔེ་མང་པོ་འཕྲོད་ཀྱི་རེད། ཨ་ནི་ཧ་ད་ཡི་གེ་བོད་ཡིག་གི་ཡི་གེ་ནང་ལོགས་ནས་ཧ་ད་ཁོང་ཚོ་གི་ཕ་དང་མ་འཁྲུག་དེ་ཡ། ཨ་ནི་ཡི་གེ་ཧ་ད་ད་དང་ང་འཁྲུག་ཡ་ལ་སོགས་པ། ཨ་ནི་ཨ་དང་ཟ་དེ་ཚང་མ་ཕར་ཚུར་མགོ་རྟིང་སློག་ཡ་དང་ཨེ་འདྲ་བྲིས་ཡ་རིགས་ཡོད་ར། དེ་ཚོ་འཕྲུལ་སྣང་གི་རང་བཞིན་དཔེ་ཤུགས་ཆེན་པོ་རེད། དེ་ནང་ལོགས་ནས་ཧ་ད་ག་ལ་སྨྲ་བརྗོད་དཀའ་ངལ་དེ་ཚོ་ད་མངོན་གསལ་དོད་པོ་དཔེ་ཧ་གོ་གི་ར། ཕྲུ་གུ་གི་བཀའ་མོལ་གནང་དུས་ཙམ་པ་ནས་ར། ཨ་ནི་རང་ཡན་གྱི་དཀའ་ངལ་ཡིན་པ་ཡིན་ན་ཨ་ནི་ཁོང་ཚོ་ངོ་བརྡ་ག་འདྲ་འཕྲོད་ལབ་ན། སྤྱིར་བཏང་དེ་ཚོ་དཔྱད་ཞིབ་བྱེད་ཡ་ལ་དཔྱད་ཞིབ་རང་གི་ཤོག་གུ་དཔེ་ལོགས་སུ་ཡོད་རེད། ཡིན་ན་ཡང་དུ་རོབ་ཅིག་ལ་ལྟ་དུས་ཙམ་པ་ལ་ཁོང་ཚོ་ལ་དཔེ་ཁྱད་ཆོས་མ་འདྲ་རོ་ག་རེ་ལབ་ན། ཁོང་ཚོ་སྤྱིར་བཏང་འགུལ་སྐྱོད་བཏང་བསྡད་རྒྱུ་དེ་འདྲ་ལ་ལྟ་ཡ་དཔེ་དགའ་བོ་རེད། ཁོང་ཚོ་མི་དང་མི་བཀའ་མོལ་གནང་བའི་སྐབས་སུ་མིག་ཡག་པོ་ལྟ་ཐུབ་མ་རེད། སྤྱི་ཚོགས་འབྲེལ་ལམ་ལ་ཁོང་ཚོ་དཔེ་འཚར་ལོངས་དེ་ཚོ་དཔེ་ཞན་པོ་ཡོད་རེད། ཨ་ནི་ཁོང་ཚོ་གི་ཚིག་ཤེས་ཀྱི་ཡོད་པ་གང་ཞིག་ལ་གོ་དུས་ཙམ་པ་ལ་ཏག་ཏག་བེད་སྤྱོད་བཏང་མ་ཐུབ་ཡ་ཡོད་ར། ད་དཔེར་ན་ཆ་བཞག་ན་ངེད་ཀྱི་སྤྲད་དང་ཐུགས་རྗེ་གནང་ཚང་མ་ངས་ཚིག་དེ་ཚོ་ངས་ཤེས་ཀྱི་ཡོད་རེད་ད། ཡིན་ནའི་ང་མི་གཅིག་གིས་རྔན་པ་སྤྲད་དང་ལབ་དུས་ངས་ཐུགས་རྗེ་གནང་ལབ་ཏག་ཏག་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད། ད་དཔེར་ན་ཆ་ང་ལ་གལ་སྲིད་དཔེར་ན་ཆ་བཞག་ན་ང་ལ་སྨྱུ་གུ་ཡོད་ན་ངས་ཡི་གེ་བྲིས་དུས་ཙམ་པ་ལ་ང་སྨྱུ་གུ་དེ་ཏག་ཏག་སྟོན་ཐུབ་པ་དགོས་ར། ཁོང་ཚོ་གིས་ཤེས་ཀྱི་ཡོད་གང་ཤེས་ཤིག་ལ་གོ་ས་ལ་སླེབས་དུས་ཙམ་པ་ལ་བེད་སྤྱོད་ཏག་ཏག་བཏང་མ་ཐུབ་ཡ་ཡོད་ར། དེ་འདྲའི་རིགས་དཀའ་ངལ་མང་པོ་ཡོད་རེད། ཨ་ནི་ང་ཚོ་འདི་ནང་ལ་ད་འདི་ལ་ཡོད་ར། ད་གཟུགས་པོ་མ་ལོང་བའི་དཀའ་ངལ་ཞིག་འདུག་འོ་འདི་འདྲའི་རིགས་འདི་ནང་ལ་ད་21འདི་ནང་ལ་ཚུད་བསྡད་ཀྱི་རེད། ད་འདི་ནང་ལ་སྡེ་ཚན་དཔེ་མང་པོ་ཡོད་རེད། ཨ་ནི་ད་རིགས་གཅིག་ད་ཌའུན་སིན་ཌྲོམ་ལབ་ཀྱི་རེད་ར། དེ་ཚོ་ལྟ་བ་ད་ལམ་སང་ཧ་གོ་རེད། ཁོང་ཚོ་མཛུབ་མོ་དེ་ཚོ་ཏོག་ཙམ་སྦེག་སྦེག་བྱས། ལྕེ་ལེ་དེ་ཚོ་མཐུག་པོ། སྣ་ཁུག་ཆུང་ཆུང་། ཨ་ནི་གཟུགས་པོ་སྤྱིར་བཏང་རིང་པོ་རིང་ཚད་ཞེ་པོ་རིང་པོ་ཡོད་མ་རེད། ཁོང་ཚོ་ལྟ་བ་ད་ད་མི་རིགས་ནག་པོ་ཡིན་ནའི་རེད། དབྱིན་ཇི་ཡིན་ནའི་རེད། བོད་པ་ཡིན་ནའི་རེད། ལྟ་བ་ད་ཚང་མ་གདོང་དབྱིབས་ཡོད་ར་གཅིག་པ་ཡོད་རེད། ཨོ་རྒན་ལགས་བཀའ་དྲིན་ཆེ་ལགས་སོ། དེ་ནས་དྲི་བ་གསུམ་པ། ཕ་མ་སུ་འདྲ་ཞིག་ལ་དམིགས་བསལ་ཕྲུ་གུ་སྐྱེས་ན། དང་ཤོས་ཕ་མས་ག་རེ་བྱ་དགོས་མིན་དང་སྤྱི་ཚོགས་ཀྱིས་རོགས་སྐྱོར་བྱེད་དགོས་སམ། དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་ཅིག་སྐྱེས་པ་ཡིན་ན་ར། ཕ་མ་དེ་དང་པོ་ཉིད་ལ་ག་ལབ་དགོས་རེད། ཧང་སང་ཡ་དང་ལམ་སང་ངོས་ལེན་བྱེད་མ་ཐུབ་ཡ་ར། ཨེ་འདྲའི་དཀའ་ངལ་འཕྲད་ཀྱི་རེད། ད་ནི་ཨེམ་ཆི་གིས་ཁྱེད་རང་ཕྲུ་གུ་དམིགས་བསལ་དགོས་མཁོ་ཅན་རེད་ཤག་ལབ་ནས་ཤོག་གུ་སྒང་ལ་ཡིག་ཆ་དེ་སྤྲད་པ་ཡིན་ནའི་ར། ཕ་མ་ཁ་ཤས་ད་ངས་ཧ་གོ་ཡ་ལ། དེ་ན་ཕ་མ་ཁ་ཤས་ར་དེ་ངོས་ལེན་བྱེད་ཐུབ་ཡ་ལ་ལོ་ལོ་འགོར་མཁན་དེ་འདྲ་ཡོད། འོ་འདི་གི་ར་ཕ་མ་ཚོ་གིས་ངོས་ལེན་བྱས་ཏེ་གང་མགྱོགས་མགྱོགས་བྱས་ན་ཡག་ག་ཡོད་རེད། ཁ་ཤས་ངོས་ལེན་བྱེད་ཐུབ་ན་ར་གོམ་པ་གཉིས་པ་དེ་རྒྱག་གི་ར། ཕྲུ་གུ་དེ་ལ་early intervention ག་འདྲ་སྤྲད་དགོས་དེ་ཐེ་ར་པི་གོ་བ་འགྲོ་དགོས་དེ་འོ་འདི་ཚིག་ར། ཕ་མ་ཁ་ཤས་ཀྱིས་སེམས་སྡུག་དང་ངོས་ལེན་བྱེད་མ་ཐུབ་ཡ་དེ་མི་དེ་དུས་ཚོད་དཔེ་མང་པོ་འགྱངས་འགྲོ་གི་འདུག་འོ་འདི་ག་ཚོད་སྔ་པོ་ནས་ར་དེ་ངོས་ལེན་བྱེད་ཐུབ་ན་ཨ་ནི་དེ་གོམ་པ་གཉིས་པ་དེ་རྒྱག་བྱས་ར་ཨ་ནི་ཕྲུ་གུ་དེ་ལ་ཐེ་ར་པི་སྤྲོད་ཡ། འོ་ཙང་ཕྲུ་གུ་ག་ཚོད་ལོ་ཆུང་ཆུང་ནས་ར་ཐེ་ར་པི་བཏང་ཐུབ་ན་ར་ཕྲུ་གུ་དེ་གི་འཚར་ལོངས་དང་ནུས་པ་དཔེ་མགྱོགས་པ་ཐོན་གྱི་རེད། འོ་འདི་གི་early intervention འདི་དཔེ་གལ་ཆེན་པོ་རེད་ཤག་ར། དེ་ནས་སྤྱི་ཚོགས་ངོས་ནས་ཁ་ཕྱོགས་ལ་ནི་སྤྱི་ཚོགས་ངོས་ནས་ཧ་ད་ང་ཚོ་རྒྱ་གར་ནང་ལོགས་ལ་ར་སྤྱིར་བཏང་དེ་འདྲའི་UDID ལབ་ནི་ར་ཁོང་ཚོ་དམིགས་བསལ་གྱི་ལག་ཁྱེར་ཡོད་རེད། ལག་ཁྱེར་དེ་ཡོད་པ་ཡིན་ན་རྒྱ་གར་རང་ནང་ལོགས་ལ་ཨ་ནི་སྤྱི་ཚོགས་ཀྱི་ཧ་ད་དངུལ་ཁང་ལ་ཡིན་པ་ཡིན་ནི་རེད། ཡར་མར་འགྲིམ་འགྲུལ་བྱེད་ཡ་ལ་ཡིན་པ་མཐུན་རྐྱེན་ཚང་མ་ཡ། ཅིག་ཆེ་ཡང་དང་ཅིག་འདི་འདྲ་མང་པོ་ཡོད། སློབ་གྲྭའི་ནང་ལོགས་ལ་ཡང་འདི་འདྲ་ཡོད། ད་ང་ཚོ་འཛིན་གྲྭ་10པ་དང་12ལ་རྒྱ་གར་རྒྱལ་ཡོངས་ཡིག་ཚད་བཏང་གི་ར། ཁོང་ཚོ་ཡིན་པ་ཡིན་ན་ང་ཚོ་ཆུ་ཚོད་3ཡིག་ཚད་ལ་ཁོང་ཚོ་ལ་སྐར་མ་ཐོལ་བ་ཡོད་ཡ། སྐད་ཡིག་གཉིས་ནས་སྐད་ཡིག་ཡིན་གཅིག་མིན་གཅིག་གཉིས་ཆ་བཏང་མ་དགོས་ཡ་དེ་འདྲས། ཨ་ནི་སོ་སོ་དེ་ནང་ལོགས་ལ་ཆེ་ཡང་ཁ་ཅིག་དེ་འདྲ་ཡོད། སོ་སོ་ཡི་གེ་བྲི་ཐུབ་ཀྱི་མེད་ན་སོ་སོ་ཡི་གེ་བྲི་མཁན་བྲི་ཆོག་ཡ་ཡོད་རྒྱུ་དེ་འདྲས་ར། ཡིན་གཅིག་མིན་གཅིག་ཅོག་ཙེ་སྒང་བསྡད་མ་དགོས་པ། ཨ་ནི་ས་ལ་བསྡད་ནས་བྲིས་ཡ་ཡོད་རྒྱུ་དེ་འདྲས་ད་ཆེ་ཡང་དཔེ་མང་པོ་ཡོད་རེད། སོ་སོ་གི་གནས་སྟངས་ལ་གཞི་བཞག་ནས་ར། དེ་ཚང་མ་མཐུན་རྐྱེན་ལེན་ཡ་ཡོད་རེད། འདི་དང་མཉམ་དུ་ད་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ད་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་ཡོད་པ་ཡིན་ན་དེ་ལ་ལག་ཁྱེར་དེ་ཡོད་ན་ཟླ་བ་ཟླ་བ་ལ་འཚོ་སྣོན་ཕུལ་ཡ་དེ་འདྲས་ཡོང་གི་འདུག་འོ་དེ་འདྲས་ཡོད་རེད། ནི་གལ་ཆེ་ཤོས་དེ་ཕ་མས་ཀྱི་སྤུ་གུ་སློབ་གྲྭ་ལ་བཏང་ཡ་དཔེ་གལ་ཆེན་པོ་རེད། ཁ་ཤས་ཀྱིས་ངའི་སྤུ་གུ་སློབ་གྲྭ་ལ་བཏང་ན་མི་གཞན་པས་ཀྱིས་ག་རེ་བསམ་གྱི་རེད། ག་རེ་ཡོང་གི་རེད། ཨེ་འདྲ་ལ་ཞེད་སྣང་སྐྱེས་བྱས་ཁ་ཤས་སློབ་གྲྭ་ལ་མ་བཏང་ནས་ནང་ལ་ཉར་བསྡད་མཁན་དེ་འདྲ་ཡོང་གི་འདུག་འོ་ཙང་ག་ཚོད་ཐུབ་ཐུབ་ཀྱིས་སློབ་གྲྭ་ལ་བཏང་ཐུབ་ན་དཔེ་ཡག་པོ་རེད། བྱིས་བཅོལ་ཁང་ཡོད་ན་བྱིས་བཅོལ་ཁང་ལ་བཏང་རྒྱུ་ཆོག་ཆུང་ཆུང་ནས་སྤུ་གུ་མང་པོ་མཉམ་དུ་བསྡད་དུས་ཙམ་པ་ལ་འཚར་ལོངས་ཀྱི་དཔེ་མགྱོགས་པ་ཡོད་རེད། དྲི་བ་བཞི་པ། དེ་རྗེས་ལ་ལྔ་པ་དང་དྲུག་པ་དྲི་བ་གཉིས་ཡོད་ལ། དྲི་བ་བཞི་པ། མ་འོངས་པ་ཕ་མ་ཆགས་ལ་ངེས་པ་ཚོས་དམིགས་བསལ་ཕྲུ་གུ་མ་སྐྱེས་བར་ཡིད་གཟབ་བྱ་དགོས་པའི་ཡིད་གཟབ་ག་རེ་དགོས་རེད། ལགས་སོ། དྲི་བ་བཞི་པ་ཡིན་ལ། ཨོ་དམིགས་བསལ་ཕྲུ་གུ་མ་སྐྱེ་ཡ་གི་ག་རེ་བྱེད་དགོས་རེད་ཟེར་དུས་ཙམ་ད་ཕ་མའི་ངོས་ནས་གཟབ་གཟབ་བྱེད་དགོས་ཡ་ད་དཔེ་མང་པོ་ཡོད་རེད། ཨ་ནི་ད་ལྟ་འདི་གོང་ལ་ཞུས་པ་ནང་བཞིན་ག་ལབ་དགོས་རེད། མངལ་ལ་ཆགས་དུས་ཨ་ནི་སྤུ་གུ་སྐྱེ་ག་ལ་མོ་ཨ་ནི་སྐྱེས་ཚར་ནས་གཟབ་གཟབ་བྱེད་དགོས་ཡ་རིམ་པ་གསུམ་ཞིག་འདུག་འདི་སྒང་ནས་གཟབ་གཟབ་བྱེད་ཡ་དཔེ་གལ་ཆེན་པོ་རེད། ད་ཡིན་ནའི་སྐྱེ་གི་མ་རེད་ཟེར་ད་ལབ་ཐུབ་མ་རེད། ག་ཅི་ལབ་ན་སོ་སོའི་ངོས་ནས་གལ་ཆེ་ཤོས་དེ་ག་ལབ་ན་སོ་སོའི་ངོས་ནས་གང་གཟབ་གཟབ་བྱེད་ཡ་ཡོད་ར། འོ་འདི་ཁ་ཆེམས་དེ་གང་ལྟར་སོ་སོ་ལ་འགྱོད་པ་མེད་པ་ཞིག་ཨ་ནི་ངའི་ངོས་ནས་ད་གང་ཐུབ་ཐུབ་ཅིག་བྱེད་ཡིན་བསམ་བསམ་ཅིག་འོ་འདི་བློ་སྐྱེད་དེ་ཡོད་ན་ངས་གལ་ཆེན་པོ་མཐོང་གི་འདུག་ཨོ་ལགས་སོ། རྒན་ལགས་བཀའ་དྲིན་ཆེ། དྲི་བ་ལྔ་པ། དམིགས་བསལ་ཤེས་ཡོན་གྱི་ཐོག་ལ་སྦྱང་འདོད་མཁན་རྣམས་ཀྱི་ཆེད་དུ་དྲ་ཚིགས་འདྲ་ངོ་སྤྲོད་གནང་གི་ཡོད་དམ་ལགས། དམིགས་བསལ་ཤེས་ཡོན་ཐད་ལ་སློབ་སྦྱོང་སྦྱང་འདོད་ཡོད་པ་ཡིན་ན་དྲ་ཐོག་ནས་ར་ད་ལྟ་སྦྱང་ས་དཔེ་མང་པོ་ཡོད་ར། ད་དཔེར་ན་ཆ་བཞག་ན་ཨེ་ལི་སན་ལབ་ཡ་དེ་འདྲ་དང་ཀོར་སེ་ར་དེ་ཚོ་ནང་དཔེ་ཡག་པོ་སློབ་ཚན་ག་ལ་བ་ད་ག་རང་ནང་ལོགས་ཀྱི་ཡང་སྡེ་ཚན་འདྲ་མི་འདྲ་སྒང་ལ་དཔེ་ཡག་པོ་དེ་འདྲ་འགྲིག་གི་འདུག་རྒྱ་གར་ནང་ལོགས་ལ་ཧ་ད་སོ་ཨེམ་དེ་ཚོ་ནང་ལ་དཔེ་ཡག་པོ་ཡོད་རེད། ཨ་ནི་སྤྱིར་བཏང་ཡང་དྲ་ཐོག་ནས་མིན་པ་སོ་སོ་དངོས་སུ་ཡང་མཐོ་སློབ་ལ་ཕྱིན་བྱས་སྦྱང་ང་ཡིན་པ་ཡིན་ན་ག་དུས་ནས་ཧ་ད་ང་ཚོ་གི་RCI་ལབ་རེད། རྒྱ་གར་གཞུང་གི་Rehabilitation Council of India ཁོ་རང་ཚོ་གི་ངོས་ལེན་ཡོད་པའི་མཐོ་སློབ་ནས་བྱེད་ཐུབ་ན་དཔེ་ཡག་པོ་རེད། ག་ཅི་ན་དེ་ནས་སློབ་སྦྱོང་བྱེད་པ་ཡིན་ན་ཧ་ད་ང་ཚོ་འདི་སྒང་ལ་ལས་ཀ་བྱེད་ཆོག་ཡ་གི་ལག་ཁྱེར་དང་ཅིག་ཡོད་ར། དེ་ཚོ་རག་གི་རེད། དེ་ཚོ་ཡང་རྗེས་མ་སློབ་གྲྭ་ནང་ལ་ལས་ཀ་བྱེད་པའི་སྐབས་སུ་དཔེ་ལས་སླ་ཡོད་རེད། དྲི་བ་ད་ལྟ་དྲུག་པ། དམིགས་བསལ་ཕྲུ་གུ་འཚར་ལོངས་བྱུང་སྐབས་སུ། ཕ་མ་དང་སྤོ་བོ་རྨོ་མོ་དེ་བཞིན་ཉེ་འབྲེལ་མང་པོའི་མཉམ་དུ་འཚར་ལོངས་བྱུང་བ་དང་། ཕ་མ་གཉིས་གཅིག་པོའི་མཉམ་དུ་འཚར་ལོངས་བྱུང་བ་ལ་ཁྱད་པར་ཡོད་རེད་པས་ལགས། སྤུ་གུ་འཚར་ལོངས་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ར། གཡས་གཡོན་ལ་ཁ་ལོར། སྐད་ཆ་བཤད་ཐུབ་མཁན་དང་ཅིག་སྤུ་གུ་དེ་ལ་ཡ་ལན་བྱེད་ཐུབ་མཁན་གྱི་མི་ག་ཚོད་མང་ང་ན་སྤུ་གུ་དེ་གི་འཚར་ལོངས་ལ་ཁྱད་པར་དཔེ་བཟོ་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་གཞོན་དུས་དེ་ཚོ་སྐྱོར་དུས་བློ་ལ་འགྲོ་གི་འདུག་ག་ཅི་ལབ་ན་གཞོན་དུས་དེ་ཡང་ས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 ེ་ཉི་མ་རྟག་པར་སྐྱོར་དུས་ཙམ་པ་ལ་དེ་བློ་ལ་འགྲོ་ཡ་དེ་འདྲ་ཡོང་གི་འདུག་འོ་ན་ཞིག་སྤུ་གུ་གཅིག་གིས་ར་གལ་སྲིད་པཱ་ལགས་ཨ་མ་ལགས་ཀྱིས་སྐད་ཆ་ཚིག་དེ་འདྲ་ལབ་ཡོད་ན་ཚིག་དེ་འདྲ་ར། དཔེར་ན་སྤུ་གུ་དེ་གིས་ཆུ་ཞིག་གོ་བས་ན་ཕ་ནས་རྨོ་མོ་གིས་ཆུ་གོ་ཡ། སྐབས་རེ་སྐབས་རེ་ཅོ་ཅོ་གིས་ཆུ་གོ་ཡ། གཅིག་སྤོ་བོ་གིས་ཆུ་གོ་ཡ། ཆུ་ཆུ་ལ་མང་པོ་གོ་དུས་སྤུ་གུ་དེ་གི་བློ་ལ་ཡག་ག་འཆར་ས་གོ་དུས་ཙམ་པ་ལ། མང་པོ་གོ་ཡ་རག་དུས་ཙམ་པ་གོ་ཡ་གི་གོ་སྐབས་རག་དུས་འོ་ན་ཞིག་གཡས་གཡོན་ལ་ར་བཀའ་མོལ་གནང་ཐུབ་མཁན་དང་འདི་མང་པོ་ཡོད་པ་ཡིན་ན་སྤུ་གུ་དེ་འཚར་ལོངས་ལ་དཔེ་ཁྱད་པར་མང་འགྲོ་གི་རེད། དེ་ག་ཁོང་ཚོས་ཀྱི་གནང་སྟངས་གནང་ལུགས་སྤུ་གུ་དེ་ལ་མཐོང་རྒྱ་མང་རག་གི་ར། མཐོང་རྒྱ་ཆེ་ཡོང་གི་རེད། ཨོ་ལགས་སོ། བཀའ་དྲིན་ཆེ་རྒན་ལགས། ཨོ་དཔེ་མ་སྲིད་པ་ཁ་གསལ་པོ་གནང་སོང་། སྙིང་ཐག་པ་ནས་བཀའ་དྲིན་ཆེ། ཨོ་དུས་སུ་དེ་ད་ང་ཚོ་སྤྱི་ཚོགས་ལ་ཧ་ཅང་ཕན་པོ་ཡོང་པ་ཡོད། བོད་དོན་གླེང་སྟེགས་ཁང་གི་ངོས་ནས་ཡིན་ན་ལས་འདིའི་དྲ་སྒམ་བཟོས་ནས་སྤྱི་ཚོགས་སྒང་ལ་ཡུན་རིང་ཙམ་བསྡད་ཡ་ལ་ཐབས་ཤེས་སྣ་ཚོགས་བྱེད་ཡ་དང་སྤྱི་ཚོགས་སྒང་ལ་ཕར་ཁྱབ་པ་བྱེད་ཡ་དེ་འདྲའི་གི་འབད་བརྩོན་ཞུ་གི་ཡོད། སོང་ཙང་བཀའ་དྲིན་ཆེ་ན་ད་ང་ཚོ་སྤྱི་ཚོགས་ལ་དཔེ་མ་སྲིད་པ་ཕན་ཐོགས་ཡོང་ཡ་གི་ཨ་ནི་གསུང་བཤད་ཧ་ཅང་ཡག་པོ་བྱུང་སོང་། སྙིང་ཐག་པ་ནས་བཀའ་དྲིན་ཆེ་ལགས་སོ་ལགས། དེ་ནས་དེ་ལ་ཉན་མཁན་རྣམ་པ་ཡིན་ན་ལས་ད་ལྟ་རྒན་གྱི་བཀའ་མོལ་ཉན་མཁན་26་བྱུང་སོང་། དེ་ནས་བོད་དོན་གླེང་སྟེགས་ཁང་ཚོགས་མི་དང་ཟུར་ཉན་རྣམ་པ་ཚོ་འཛམ་གླིང་གང་ས་ལ་བཀྲམ་བསྡད་ཡོད་པ་སོང་ཙང་དུས་གཅིག་ལ་མཉམ་དུ་འཛོམས་ཡ་ཟེར་ཡ་དེ་ཏོག་ཙམ་དཀའ་ལས་ཡོད་རེད་དེ། ཨ་ནི་ང་ཚོ་ཡང་རིམ་པ་བཞིན་དུ་དུས་ཚོད་ཁམས་བདེ་པར་པར་རིམ་པ་བཞིན་དུ་ཉན་འགྲོ་གི་རེད། དེ་དང་དེ་ནས་དྲ་སྒམ་བཟོས་ནས་སྤྱི་ཚོགས་གང་མང་མང་ཅིག་ལ་ཕར་ཚོགས་མི་ཆགས་ནས་ད་ང་ཚོ་ཚོགས་མི་མང་པོ་ཡོད་མ་རེད་དེ། ཨ་ནི་དེ་ནང་ལ་དྲ་སྒམ་བཟོས་ནས་ཅིག་སྤྱི་ཚོགས་སྒང་ལ་གང་མང་མང་ཅིག་ཁྱབ་ཐུབ་ཡ་དང་རྒྱུན་རིང་སུ་དྲ་ཐོག་ལ་བསྡད་ཐུབ་ཡ་དེ་འདྲའི་གི་འབད་བརྩོན་ཞུ་གི་ཡིན། བཀའ་དྲིན་ཆེ། ལགས་སོ་ལགས།